ཡ་བཀྲ་ཤིས་བདེ་ལེགས་ཚང་མ། ད་ད་རིང་ང་ད་ནིའུ་ཡོག་ལ་ཡོད། ཨ་ནི་ད་ནི་ངེད་ཀྱི་རོགས་པ་རྟའུ་བློ་བཟང་སྦྱིན་པ་ལགས་ནི་ཁོ་རང་ད་ལྟ་བོད་ནས་སླེབས་རྒྱུ་རེད། ཨ་ནི་ཆབ་སྲིད་བཙོན་པ་ཅིག་རེད་སྔོན་མ། ཁོ་རང་ད་ལྟ་ནིའུ་ཇར་སི་གི་དེ་ལ་ག་ལོག་རེད། ནིའུ་ཇར་སི་ལ་བསྡད་ཡོད་རེད། ནིའུ་ཇར་སི་ལ་ན་བསྡད་ནས་ཆུ་ཚོད་ཕལ་ཆེར་2་འགྲོ་ཅིག་ཆུ་ཚོད་2་ཕྱེད་ཀ་འགྲོ་ཞིག་འགྲོ་འདུག་ཨ་ནི་ད་ཁ་སང་ནས་དེ་ཅི་ག་ལོག་རེད། ང་ཚོ་ཅིག་རྒྱུན་རིང་པོ་ཅིག་ཐུག་ཡ་རག་མ་སོང་། ཨ་ནི་ཁོ་ད་རིང་ང་གཉིས་སྐད་ཆ་འདྲ་ཅིག་བྱུང་ཡོད་འདྲ་བྱས་སོང་། ཨ་ནི་ཁོ་ག་ལ་སོང་ཁོ་རྩ་ལ་ད་ཧང་གོག་ཡིན་ན་ཁོ་སྤུན་ཀྱག་བུ་གི་ཧང་གོག་དཔེ་མང་པོ་བཞག་ཤག་ཨ་ནི་དེ་ཧང་གོག་དེ་ཚོ་སའི་ཛི་དཔེ་ཆེན་པོ་འདུག་ས། སའི་ཛི་ཆེན་པོ་བྱས་ཁོ་རང་ལ་ད་ཏག་ཏག་བྱས་མི་འདུག་ང་མ་གཞི་ད་ཕལ་ཆེར་ཏག་ཏག་བྱེད་ས་མ་རེད་ལབ་ཀྱི་འདུག་ར། ང་གཉིས་པི་ལ་ནིང་འདྲ་ཅིག་བྱས་ཡིན་པ་ད་ཐུག་ཡ་འདྲ་ཅིག་ད་ངས་ག་རེ་བསམ་སོང་། ཨ་ནི་ཁོ་ལ་ཅིག་ཐུག་ཨ་ནི་དེའི་དུས་ཚོད་དེ་ཅིག་འཕྲོ་བརླག་མ་འགྲོ་ནི། ཁོ་ད་ཁོ་རང་འདྲ་ཅིག་ན་བོད་ནས་སླེབས་རྒྱུ་རེད། ང་འདྲ་ཆུང་ཆུང་ནས་ད་སོ་སོ་རྒྱ་གར་ལ་སྐྱེས་རྒྱུ་ཅིག་ཡིན་འདུག་ང་ཚོ་ད་རྒྱ་གར་ལ་སྐྱེས་མཁན་ཚང་མ་ཧ་གོ་གི་རེད། ང་ཚོ་བོད་སྐོར་ལ་སྐད་ཆ་ད་ང་ཚོ་མང་པོ་གོ་ཡོད་རེད། བོད་ལ་ཨེ་འདྲ་སྡུག་པོ་བཏང་གི་རེད། བོད་ལ་དཀའ་ངལ་ཆེན་པོ་ཡོད་རེད། ད་ཚང་མ་གོ་ཡོད་རེད། ད་ཡིན་ནའི་ང་ཚོ་དམིགས་བསལ་གྱི་བོད་རང་སླེབས་རྒྱུ་གི་གྲོགས་པོ་ད་འཆམ་པོ་མང་པོ་ཡོད་རེད། ཡིན་ནའི་དུས་ཚོད་ཏག་ཏག་འདྲ་བྱུང་མ་སོང་། ད་རིང་ཡིན་ནའི་དེ་དུས་ཚོད་དེ་འཕྲོ་བརླག་མ་འགྲོ་ནས་ད་ཅིག་ངས་ག་རེ་བསམ་སོང་། ཁོ་རང་རྩ་ལ་ཅིག་འགྲོ་ར་ཁོ་ཅིག་ཐུག་ཨ་ནི་མཉམ་དུ་ཁོ་གི་ཚོར་བ་འདྲ་ཅིག་ག་འདྲ་འདྲ་ཞིག་འདུག་ཨ་ནི་ང་དེ་འདྲའི་སྒང་ལ་ངས་སྐད་ཆ་འདྲ་ཅིག་ཏོག་ཙམ་དྲིས་ན་བསམ་སོང་། ཨ་ནི་ང་ཚོ་ཚང་མ་ཅིག་ཕ་གི་འགྲོ་དགོས། ད་ཕ་གི་སླེབས་འགྲོ་དུས་ཕལ་ཆེར་ནག་ཁུང་ཆགས་འགྲོ་གི་བསམ་གི་འདུག་ད་ཡིན་ནའི་ཅིག་འགྲོ་དང་ཨ་ནི་ག་འདྲ་འདྲ་ཆགས་ཀྱི་འདུག་ང་ཚོ་ཅིག་ལྟ་གི་ལྟ་གི་བྱེད་མ་རེད། ཨ་ནི་ལེ་སི་ད་ཨ་ནི་འགྲོ། Let's go. ད་སླེབས་སོང་། དེ་སླེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་དེ། ཁྱོད་ད་ངེས་ན། ད་དེ་སྦྱིན་པ་བསྡད་ས་དེ་རེད། ཨོ་ཁེ། དེ་འོ་ཐང་པོ་འཇོག་ད་དེ་ཆུ་ཚོད་2་འགྲོ་འདུག་ཆུ་ཚོད་2་ད་འགྲོ་འདུག་པ་ལ་རྔན་པ་འདི་ཁྱེར་ཡོད་དེ། འོ་དེ་རྔན་འབུམ། རྔན་པ་ཞིམ་པོ་ཅིག་ཁྱེར་ཡོད་ད། རྔན་འབུམ་འདི་རེད་བ། རྔན་པ་འདི་ཡག་པོ་དེ། འདི་ར། རྔན་པ་འདི་རག་ཡ་ཁག་པོ་ད། འདི་བ་ལ། ད་དེ་བལྟས་བ་དང་པོ། ཅ་པལ་ཕུད་ཡ་མ་རེད། ང་ཅ་པལ་ཕུད་འགྲོ་ཡིན་པ་ཕུད་འོ་མི་འདུག་དེ། འོ་དེ་ལས་ང་ཅ་པལ་ཕུད་ལས་ཀ་བྱེད་ཡིན་པ། ད་དེ་དེ། ཝའོ། ཐབ་ཚང་དེ་དཀོན་མཆོག་གསུམ་དྲི་མ་ཞིམ་པོ་བཟོས་ཤག་སྦྱིན་པ་གི་ད་ང་གཉིས། ད་དེ་ང་གཉིས་མ་འདིར་ད་དེ། དེ། སྒོར་མོ་ད་གིན་ནི་དེ་སྒུག་བསྡད་རེད་ད་དེ། དེ། ཝའོ། ངོ་སྤྲོད་ཐོག་ནས་ང་ཤར་རོ། ཝའོ་ཝའོ། ཝའོ་ཝའོ་རེད་ཤག་ད་ཝའོ་རེད་ཤག་དེ་བཞིན། དེ་བཞིན་ནི་ཟོས་ན་ད་ཟོས། ད་ཟོས་མེད། བྲེལ་སྐྱེ་མེད། མི་ཁྱོད་གྲོད་ཁོག་ལྟོགས་མི་འདུག་ལྟོགས་མི་འདུག་ད་ལྟོགས་མི་འདུག་ད་ལྟོགས་གི་མི་འདུག་དེ་ང་གཉིས་ལོག་ཤ་འདི་རེད་ཤག་ད། ཁོ་རང་གི་གཟིམ་ཤག་གཟིམ་ཤག་ཅི་ད། ད་འདི། འོ་ད་འདི་རེད་དེ། སྦྱིན་པ་གིས་ཇ་ཚ་བོ་བཞག་ཤག་དེ་ཇ་དེ་མིང་ག་རེ། དེ་འདྲའི་ཇ་མཐོང་དང་པོ་ཡིན། ད་ལྟ་བར་དུ་མཐོང་མ་སོང་། ཇ་རེད་ཀྱི་ཆུ་བསྐོལ་རེད། ཇ་དེ་ཞུ་ཡིན་ཟེར་བོར་ད་དེ་ཇ་དེ། སྐད་གྲགས་ཆེན་པོ་རེད། སྐད་གྲགས་ཆེན་པོ་དཔེ་རེད། དངོས་གནས་རེད་ད། ཅིག་གཏོང་རོགས་བ། དབུགས་དེ་ཚོ་ཡར་མ་གཏོང་ཡང་དཔེ་དབྱིངས་སངས་སོང་འདྲ་བོ་ཆགས་ཀྱི་རེད་ད། དངོས་གནས་རེད། མ་ཎི་རིན་པོ་ཆེ་ཟེར་དེ་ད་དེ། ཨ་ཧ། འབྲས་དེ་སྨོན་ཡ་ཞུ་ཟེར་གི། འབྲས་ཁྲིག་འབྲས་ཁྲིག་ང་དེ་སྨོན་འགྲོ་འདུག་ ང་མི་འདུག་ད་ལྟ་མ་ང་ཁྲིད། ཁྱོད་ས་དེ་དང་པོ། ང་ད་ག་རང་དེ་འདྲ་ཞིག་ཟ་གི་ད། ཟ་འོ་རེད། ཁ་ལག་ཟ་འདུག་ད། ལ་ཁྲ་བོ་ས་ཆུང་ཟ་ད་རི་པོ། དཔེ་ཞིམ་པོ་ཆགས་ག་ཡིན་འདི་རེད། སྦྱིན་པ། ད་ངས་དེ་རྐུབ་བཀྱག་དེ་སེ་ཊིང་ཅིག་བྱས་ཡིན་པ། ག་རེ་བསམ་སོང་ལབ་ག་ཁྱོད་ལ་དྲི་བ་གཅིག་གཉིས་ཤིག་བཀོད་ན་བསམ་སོང་། ངས་ག་རེ་བསམ་སོང་ལབ་ན་རོགས་པ་ཚང་མ་ད་ད་རིང་དེ་ལ་ང་དངོས་གནས་ཁོ་ར་དེ་འདྲའི་ད་ག་ལ་ང་གཉིས་ཆ་མི་ཡུལ་ལུང་པ་ཅིག་ལ་བསྡད་ཡོད་རེད། ཨ་རི་གི་ད་མི་ཡུལ་ལབ་ན་མི་ཡུལ་ད་ང་ཚོ་ནིའུ་ཡོག་འདྲ་བོ་བྱས་ན་ཡང་བོད་པ་མང་པོ་འདྲ་བོ་ཅིག་ཡོད་ར། ད་ང་གཉིས་དེ་ལ་ཐག་རིང་པོ་འདྲ་བོ་ཞིག་སླེབས་ཡོད། ངས་ག་རེ་བསམ་སོང་ལབ་ན་སྦྱིན་པ་ལ་ད་ཁོ་རང་ངེད་ཀྱི་གྲོགས་པོ་རེད། དངོས་གནས་ཁོ་རང་ཁོ་རང་ཨ་ནི་ད་ཁོ་རང་མིང་ལ་སྦྱིན་པ་ལབ་ཀྱི་རེད། རྟའུ་སྦྱིན་པ་ལབ་ཀྱི་རེད། རྟའུ་བློ་བཟང་སྦྱིན་པ་ལབ་ཀྱི་རེད་ར། སྦྱིན་པ་ཏག་ཏག་ར་ཏག་ར། ཨ་ནི་ཁོ་རང་འདྲ་བོ་བྱས་ན་བོད་ནས་སླེབས་རྒྱུ་རེད། སྐྱེས་ས་ཡིན་ན་བོད་རང་ལ་སྐྱེས་རྒྱུ་ཅིག་རེད། རྟའུ་ལུང་པ་ལ་སྐྱེས་རེད། ཨ་ནི་ད་ང་རང་འདྲ་བོ་བྱས་ན་ང་དེ་བཙན་བྱོལ་ནང་ལ་སྐྱེས་རྒྱུ་ཅིག་རེད། ད་ང་ཚོ་འདྲ་བོ་བྱས་ན་ད་གཙོ་བོ་ད་ང་ཚོ་གཉིས་འདྲ་བོ་བྱས་ན་ད་རིང་ཐུག་ང་གཉིས་གྲོགས་པོ་ནམ་རྒྱུན་ནས་འཆམ་པོ་ཡིན། ཁོ་རང་འདྲ་བོ་བྱས་ན་གཞས་བཏང་གི་རེད། བོད་པའི་གཞས་བཏང་པ་གཞས་མང་པོ་བཏང་ཡོད་རེད། ཨ་ནི་ད་བོད་ནས་ཚུར་སླེབས་ནས་ཨ་ནི་དངོས་གནས་ཁོ་རང་ཁ་སང་སྔས་མ་རྟའུ་གི་རང་ལུས་མེར་སྲེག་བཏང་མཁན་དང་དེ་སྒང་ལ་ཡིན་ན་ཁོ་རང་གིས་ལས་ཀ་མང་པོ་བྱས་ཡོད་རེད། ཨ་ནི་ད་འདི་ཚོ་ཚང་མ་ཅིག་བསྡོམས་ཡོང་དུས་རྡོག་རྡོག་ག་རེ་ལབ་ཡ་ལབ་ན་ཁོ་རང་ནམ་རྒྱུན་ནས་སོ་སོ་ང་རང་ཚོ་བོད་ལ་བོད་རྒྱལ་ཁབ་འདི་ལ་ཨ་ནི་བརྩེ་བ་ཡོད་མཁན་ཅིག་དང་ཨ་ནི་དེ་སྒང་ལ་ལས་ཀ་མང་པོ་བྱས་ནས་ཨ་ནི་ཕ་གི་ལ་བོད་ནང་ལ་བསྡད་དུས་རྒྱ་མི་གིས་མང་པོ་སྡུག་པོ་བཏང་ཚར་རྒྱུ་ཅིག་ཁོ་རང་ལ་དཀའ་ངལ་མང་པོ་འཕྲད་ཚར་རྒྱུ་ཅིག་གི་མི་རེད། ཡིན་ནའི་ད་རིང་ཨིན་ཊར་བིའུ་རང་ད་མིན་ཏེ་ཡིན་ནའི་ངས་ག་བསམ་ཚུལ་དུས་ཚོད་འདི་ད་འཕྲོ་བརླག་མ་འགྲོ་ཅིག་ངས་ད་ཅི་ནས་ང་དེ་ཝི་ལོག་དེ་བཟོས་བསྡད་འདུག་དེ་ང་གཉིས་གྲོགས་པོ་ང་གཉིས་ཅིག་ཐུག་ནས་ད་ངས་ང་རང་གི་སྙིང་གཏམ་ཅིག་དང་ང་ཁོ་རྩ་ནས་ཅིག་སྙིང་གཏམ་འདྲ་བོ་ཅིག་ང་ཉན་སྙིང་བྲོ་སོང་ར། ཁོ་རང་གི་ད་ག་འདྲས་འདྲ་བོ་ཅིག་བསམ་ཚུལ་ཡོད། ཨ་ནི་ཅིག་ང་རང་དེ་སྒང་ལ་ཨ་ནི་ད་རེས་སྦྱིན་པ་ལ་ཨ་ནི་སྐད་ཆ་ཁ་ཤས་ཤིག་བཤད་རོགས་བྱེད་སྟངས་ལ་ནི་ངས་ད་ལྟ་ཁོ་གཅིན་པ་བཏང་ག་འགྲོ་དུས་ངས་ཀྱི་དེ་རྐུབ་བཀྱག་ཚང་མ་སེཊ་བྱས་ཡིན་པ། ཨ་ནི་ད་དེ་རེད་བསྟན་འཛིན་སྙིང་པོ། ད་འདི་ང་ས་ལས་དེ་རིང་ང་རང་ཉིད་དཔེ་སྐྱིད་པོ་བྱུང་སོང་། སོང་ཙང་ནི་ཁྱེད་རང་གི་ངོས་ནས་ང་ལ་བ་ནས་དེ་བོད་པའི་གི་རྩ་དོན་གྱི་ཆེད་དུ་ཅིག་ག་རེ་ཟེར་ན་མི་སེར་གྱི་ཅིག་ག་རེ་ལབ་ཡ་ཡོད་ཡོད་ཟེར་ཡ་དང་ད་གང་ལྟར་ཉམས་མྱོང་གི་ཐོག་ནས་ཡིན་ན་འདྲ་སོ་སོའི་བསམ་ཚུལ་ཡིན་ན་འདྲ། འདི་འདྲའི་ཆེད་དུ་ཁྱེད་རང་གིས་ཨ་ནི་སྐད་ཆ་ཚིག་ཁ་ཤས་ཤིག་བཤད་རོགས་གྱིས་ཟེར་བ་དེ་ང་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཡིན་ན་ནམ་རྒྱུན་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་འཐབ་རྩོད་ཀྱི་ཡིན་ན་འདྲ་ཅིག་ཆོས་དང་རིག་གཞུང་དེ་འདྲའི་གང་གི་ཆ་ནས་ཡིན་ན་སུ་དོ་སྣང་བྱེད་ཡ་མ་ཟད་དངོས་གནས་དྲང་གནས་པའི་ཁ་ཡོད་ལག་ཡོད་ཀྱི་ཅིག་བྱེད་དགོས་མཁན་དེ་འདྲའི་ཅིག་ཡིན་པའི་ཆ་ནས་ངས་ཁྱེད་རང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྩ་བའི་ངེད་ཀྱི་ད་ག་རེ་ཞུ་དགོས་རེད། ཞུ་ཡ་ད་མང་པོ་ཡོད། ཡིན་ན་ཡང་ད་ད་ལྟ་གལ་ཆེན་པོ་འདྲ་བོ་ང་རང་གི་ནམ་རྒྱུན་ཅིག་སེམས་ནང་ལ་ད་ལྟ་ཅིག་དེ་སེམས་འཚབ་ཏུ་མ་སོང་ན་ཅིག་ང་ཚོ་གི་འཐབ་རྩོད་ཀྱི་ས་ནས་ང་རང་ཚོ་བོད་མི་རིགས་ཀྱི་འགན་ག་འདྲ་འདྲ་བོ་ཅིག་འཁྱེར་དགོས་ཀྱི་ཡོད་མེད་དེའི་ཐོག་ལོགས་ལ་ངས་ཚིག་ཁ་ཤས་ཅིག་ཞུས་ན་བསམ་ཟེར་བ། ཨ་ནི་རྩ་བའི་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་ནང་ལོགས་ཡ་2008ནས་2010གི་སྤྱི་ཟླ་4པ་བར་དུ་གང་ལྟར་ལོ་2ཟིག་རིང་ལ་རྒྱ་མིའི་བཙོན་ཁང་ནང་བསྡད་རྒྱུ་ཅིག་རེད། དེ་ནས་རྡ་རམ་ས་ལ་ཚུར་སླེབས་ནས་ད་ང་རང་ཚོ་ཅིག་ཞུ་ཞུ་ཅིག་མང་པོ་ཅིག་བྱས་མ་ཐུབ་ན་ཡང་ང་ཚོ་རྟའུ་ནང་ལོགས་ལ་ཡ་མི་དྲུག་ཙམ་རང་ལུས་མེར་སྲེག་བཏང་ནས་ཨ་ནི་འདས་གྲོངས་ཕྱིན་པ་རེད། དེ་གའི་ཐོག་ལ་ཡ་སོ་སོའི་གི་ཅིག་དམ་ལམ་དུ་མ་སོང་ན་བོད་ཀྱི་བཙན་བྱོལ་ནང་ལ་ལས་ཀ་བྱེད་ཡ་ད་ཨ་ནི་བལ་ཡུལ་ལ་མི་རྒན་པ་དེ་ཚོ་གིས་ང་ལ་ཆེད་མངགས་བསྐུར་ཡ་ད་དེ་འདྲའི་གི་ཐོག་ལ་ཁྱེད་རང་ངེས་པར་དུ་འགན་འཁྱེར་རོགས་གྱིས། ག་རེ་ཟེར་ན་བོད་ནང་ལ་ག་འདྲ་ཡིན་དང་མེད་ཁྱེད་རང་ག་ལ་གམ་ཚད་ཅིག་ཉམས་མྱོང་བསགས་ཚར་བ་ཡིན་ཙང་ནི་ངེས་པར་དུ་མགྲིན་ཚབ་པ་མ་སོང་ན་ཅིག་བཙན་བྱོལ་ནང་ལ་བསྡད་ཅིག་ཁོ་ཚོ་བོད་ནང་ལ་ཡོང་མཁན་དེ་ཚོ་ལ་བསམ་བློ་བཏང་ནས་འགན་འཁྱེར་རོགས་གྱིས་ཟེར་ནས་ཡུལ་ང་གཉིས་ཀྱི་ཐོག་ལ་ང་ལ་དེ་འདྲའི་ཆེད་མངགས་བསྐུར་བཞག་ང་ཚོ་རྟའུ་གི་མི་རྒན་དེ་ཚོ་གིས། སོང་ཙང་ང་ཞུ་ཞུ་འཇོན་ཡ་ད་ཡོད་མ་རེད། དེ་ཡིན་ན་སོ་སོ་གང་ཤེས་པ་དེ་བསམ་པ་རྣམ་དག་གི་ཐོག་ལ་བྱེད་དགོས་ཡ་དེ་ང་རང་ངོས་ནས་སེམས་པ་ནང་ལ་དམ་བཅའ་འདྲ་བོ་ཅིག་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་དེ་གའི་ཐོག་ལ་ང་རང་འགན་འཁུར་དགོས་ཡ་དེ་ག་རེ་རེད་ཟེར་ན་ད་ང་ཚོ་གི་སངས་རྒྱས་ཀྱི་ཆོས་ཁས་ལེན་དང་མ་ལེན་སོ་སོའི་འདོད་པ་རེད། ཁས་ལེན་པའི་ཤུལ་ལ་ཁས་ལེན་སྟངས་དེ་ཡོད། ག་རེ་རེད་ཟེར་དུས་ཙམ་པ་ང་རང་ཚོ་བོད་པའི་གི་འཐབ་རྩོད་ཟེར་ཡ་དེ་དཔེ་ཆ་བཞག་ན་སངས་རྒྱས་པའི་ཆོས་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། སངས་རྒྱས་ཆོས་གནས་དང་མ་གནས་ཟེར་ཡ་དེ་བོད་རང་དབང་ཡོད་དང་མེད་དེ་ལ་100%ཐམ་པ་ཐུག་བསྡད་ཡོད་རེད། དེ་ང་ཚོ་མཐོང་བ་མངོན་གྱུར་རེད། སོང་ཙང་ནི་ངས་འདི་སྐད་ཆ་མང་པོ་ཆགས་འགྲོ་གི་འདུག་གང་ལྟར་རྡོག་རྡོག་བཟོ་འདྲ་བོ་ཅིག་བཤད་པ་ཡིན་ན་ད་ལྟའི་གནས་སྐབས་སུ་སོ་སོའི་གི་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་དེ་རྒྱ་མིའི་གི་སྲིད་ཇུས་དེ་བོད་ནང་ལ་ག་འདྲས་སེ་ལག་བསྟར་བྱེད་ཀྱི་ཡོད་མེད། ཁོ་རང་ཚོ་ཕུགས་བསམ་ག་རེ་རེད། གནས་སྐབས་ག་རེ། ཁོ་རང་ཚོ་སྲིད་ཇུས་ག་རེ་རེད་ཤག་བོད་མི་རིགས་ལ་དཀའ་ངལ་ག་འདྲ་ག་འདྲ་འཕྲད་ཡོང་གི་འདུག་དེ་གའི་གནད་འགག་ག་ནས་ཐུག་ཡོང་གི་འདུག་དེ་གའི་ཐོག་ལ་ཅིག་སོ་སོའི་ཉམས་མྱོང་འདྲ་ག་ལ་གང་འཚམ་བསགས་སོང་། དེ་ཡིན་དུས་ཙང་ན་ད་ལྟ་ངས་ཞུ་དགོས་ཡ་དེ། བཙན་བྱོལ་ནང་དང་ད་བོད་ནང་ལ་ཡི་བརྒྱ་ཆ་གི་ཐོག་ལ་ངས་ཅིག་སྐད་ཆ་བཤད་པ་ཡིན་ན་བསམ་སོང་རེད་བ། ནམ་རྒྱུན་ང་ཚོ་འདི་དྲ་ལམ་ཁག་ནང་ལ་ཚིག་ཅིག་གད་སྙིགས་ལུས་ཏེ་པར་པར་པར་མང་པོ་ཞེ་པོ་ཅིག་བཤད་བསྡད་མཁན་ཡོང་གི་རེད། ང་ཚོ་བོད་རིགས་དེ་ཚོ་འདི་འདྲས་བཤད་གི་རེད། ང་ཚོ་བོད་ནང་ལ་ཁ་ཟེར་ང་ཚོ་བོད་རིགས་ནང་ཁུལ་ལ་འདི་འདྲས་བྱེད་ཀྱི་འདུག་ཟེར་ནས་དཔེ་ཚང་མ་ཡར་ཁྲིད་འགྲོ་གི་འདུག་དེ་སེམས་ཚན་འདྲ་བོ་ཅིག་མ་སོང་ན་དཔེ་གི་ཅིག་སྡེ་ཚན་འདྲ་བོ་ཅིག་ཕྱེ་ནས་གཙང་མ་བྱས་ནས་བཤད་བཞག་ན་བསམ་གི་ཡོད། རྩ་བའི་ང་རང་འདྲ་བོ་ཅིག་ཡིན་ན་ད་ལྟའི་ཆ་ལ་དངོས་གནས་དྲང་གནས་བློ་བདེ་པོ་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། བོད་མི་100%ནང་ལ་ད་བོད་ཕྱི་ནང་གཉིས་ཆ་ལ་ངས་ཟེར་གི་ཡོད་རེད་ད། 70%ཐམ་པ་འདི་ཧ་ཅང་གི་བརྟན་པོ་རེད། དངོས་གནས་དྲང་གནས་བརྟན་པོ་རེད། ག་རེ་གི་བརྟན་པོ་རེད། ཆབ་སྲིད་ཀྱི་ཐོག་ལ་ལངས་ཕྱོགས་བརྟན་པོ། གདེང་ཚོད་ཡོད་པ། ཨ་ནི་ག་རེ་ཟེར་ན་ཅིག་ང་རང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དབུ་ཁྲིད་དེའི་འོག་ལ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་ང་རང་ཚོ་བོད་ཕྱི་ནང་གཉིས་ཐབ་ཚང་། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་གལ་ཆེན་པོ་ཞེ་པོ་ཡིན་པ་དེ་བོད་ཕྱི་ནང་གཉིས་ཆ་གི་མི་70%ཐམ་པ་དཔེ་བརྟན་པོ་རེད། ད་ངས་ཞུ་ཡ་དེ་ངས་ཁོང་ཚོ་ལ་ཞུ་གི་ཡོད་མ་རེད། ངས་ཁ་ཁ་ཆེ་བོ་སེམས་དེ་རེད། དེའི་ནང་ལོགས་ལ་ཡ་5%རྒྱ་མིས་བཟོས་པ་རེད། བཤད་མི་དགོས་ད་དེ། 5%བོད་ཕྱི་ནང་གཉིས་ཆ་ལ་དགོས་རེད་ད། 25%འདི། ལྷག་པ་ཡར་རྒྱག་ན་ཡ། མར་རྒྱག་ན་མ། རྒྱ་མིས་བཟོས་པ་མ་རེད། བྱེད་སྟངས་ག་རེ་རེད་ཟེར་དུས་ཙམ་པ། སེམས་པ་ནང་ལ་བོད་པ་ལ་ཤ་ཚ་ཡོད་པ་བྱེད། བྱེད་སྟངས་འདི་རྒྱ་མིས་དགོས་ཡ་དེ་ཏག་ཏག་སྒྲུབ། སོ་སོ་ལ་དམིགས་ཡུལ་ངེས་ཅན་ཅིག་མེད་པ་བྱེད། རྒྱུ་མཚན་ག་རེ་རེད་ཟེར་དུས། དཔེ་ཆ་བཞག་པ་ཡིན་ན། ཁྱེད་རང་ཆབ་སྲིད་ལ་འགན་འཁྱེར་གི་མ་འཁྱེར་དོ་སྣང་བྱེད་དང་མ་བྱེད་ཁྱེད་རང་འདོད་པ་རེད་བ། དོ་སྣང་བྱས་པ་ཡིན་ན་མི་ཁ་ལ་རྐྱང་རྐྱང་ཉན་ནས་དེ་ཡར་ཅིག་བཤད་གི་དང་དེ་ཕ་ནས་བཤད་གི་དང་དེ་མ་རེད། འདི་རིགས་ཁྱོད་ཚོ་འདི་བཤད་དགོས་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ངས་བཤད་ས་དེ་ངས་བོད་མི་བོད་ཕྱི་ནང་གཉིས་ཀྱི་ད་ལྟ་70%ཐམ་པ་དེ་ལ་ངས་བཤད་དགོས་ཡ་མེད། ངས་བཤད་ས་དེ་སུ་ལ་བཤད་གི་ཡོད་ཟེར་དུས་ཙམ་པ་ངས་25%དེ་ལ་བཤད་གི་ཡོད་ཟེར། 25%འདི་གི་5%འདི་བརྒྱབ་པ་ཡིན་ན་100%ཆགས་འགྲོ་གི་འདུག 100%ནང་ལ་ཁྱོད་ཚོ་ངས་ད་ལྟ་དུམ་བུ་དགོས་ཡ་དེ་རེད། 5%དེ་གི་རྒྱ་མིས་བཟོས་པ་ཡིན་པ་དང་ངས་100%ཐམ་ངས་བཤད་ཐུབ་ཡོད་ད་དེ། སོང་ཙང་འདི་ཚོ་མང་པོ་ཡོད་མ་རེད། ད་ལྟ་ང་ཚོ་ཅིག་དངོས་གནས་ཡང་ཅིག་རྒྱུ་མཚན་ཁུངས་ལུང་ཡོད་རྒྱུའི་སྐད་ཆ་བཤད་དགོས་རེད་བ། ད་ལྟ་ངས་འདི་ག་ཚོད་ཅིག་ངའི་གདེང་ཚོད་ཀྱི་ཐོག་ནས་སོ་སོ་གི་གདེང་ཚོད་ཡོད་སྐད་ཆ་བཤད། 25%འདི་གི་ཆེད་དུ་གཉེར་ནས་རྒྱ་མིས་བཟོས་པ་ཅིག་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་རྒྱ་མིས་བཟོས་པ་5%འདི་གི་འཕུར་རྒྱང་བ་འདི་ལ་བརྟེན་ནས་ཁོ་རང་ཚོ་གི་ག་རེ་ཟེར་ན། རྒྱ་མིས་བཟོས་པ་དེ་ཚོ་དགོས་ཡ་དེ་ཏག་ཏག་སྒྲུབ་བསྡད་ཡོད་རེད། ཡིན་དུས་སེམས་པའི་ནང་ལོགས་སྒྲུབ་བསམ་གྱི་ཡོད་མ་རེད། ངས་འདི་ག་རེ་བྱས་ནས་ནམ་མཁའ་ཆེན་པོ་བྱས་ནས་ངས་སྐད་ཆ་བཤད་དགོས་ཡོད་ཟེར་བ་ཡིན་ན། ག་རེ་རེད་ཟེར་དུས་ང་རང་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་ཡ་ཉམས་མྱོང་དང་དེ་གའི་དེ་ག་རེ་རེད། རྒྱ་མིའི་ཕུགས་བསམ་ག་རེ་རེད་ཟེར་ལོ་གཉིས་སུ་བསྡད་པའི་རིང་ལ་ཡ་ག་རེ་རེད་ཟེར་ན། རྒྱ་མིས་བཟོས་པ་ད་ལྟ་100%ཐམ་པ་བཙན་བྱོལ་ནང་ལ་ཡོད་རེད་ལ། ཨ་རི་ཡིན་ན་ག་ས་ག་ལ་ཡོད་རེད། ཁོང་ཚོས་རྒྱ་ནག་གི་ད་ལྟ་རྡ་རམ་ས་ལ་བལ་ཡུལ་དུ་བ་ཡར་བཏང་ཡིན་ན། ག་ཚོད་བཏང་བཏང་རེད། བོད་རིགས་ཅིག་ཡིན་ཚར་བའི་གཞུག་ལ་མ་བི་བཤད་ནས་ཁོང་ཚོ་བི་ཛ་སྤྲད་ནས་ག་རེ་ཡིན་ན་ལམ་སང་ཞོགས་ཀས་དགོང་དག་ཡར་བོད་སྐད་རྒྱ་གར་འགྲོ་ཡ་ལས་སླ་པོ་ཞིག་ར། རྒྱ་མིས་བཟོས་པ་དེ་ཚོ་འཛུལ་ཡ་ལས་དཔེ་ལས་སླ་པོ་ཞེ་པོ་རེད། ལྷག་པར་དུ་ང་ཚོ་བོད་རིགས་ནང་ཁུལ་ལ་དཔེ་ཅིག་དུམ་བདེ་པོ་ཞེ་པོ་རེད་ཁོང་ཚོ། དཀྲུག་ཡ་ལ། དཀྲུག་ཡ་ད་ག་ཡིན་འདི་ཡིན་རེད། ཁྱོད་ཚོ་ངའི་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་ཉམས་མྱོང་ག་རེ་བསགས་སོང་ཟེར་དུས། ང་རང་ཚོ་ཨ་ནི་བཙོན་ཁང་ནང་ལ་མྱང་ཡང་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་སྐད་ཆ་ག་རེ་དྲིས་ཀྱི་རེད་ལབ་ན། ཁྱེད་རང་ད་གང་ལྟར་2008ལོ་བོད་ནང་ལ། ཚོང་ཁང་ནང་ལས་ཀ་བྱེད་མཁན་ཚང་མ་བོད་པ་རྐྱང་རེད་ལབ་འདུག་རེད། བོད་པ་མ་རེད། ད་དེ་རྒྱ་མི་ཡོད་རེད། མ་རེད། ད་རྒྱ་མི་དཔོན་པོ་མཐོ་མཐོ་ཚང་མ་ད་རྒྱ་མི་བྱས་བ་ལ་མང་ཆེ་བོད་པ་རྐྱང་རེད་པས། ག་འདྲ་འགྲོ་རེད། བོད་པ་ཡོད་རེད། ཡིན་ན་བརྒྱ་ཆ་90ད་རྒྱ་མི་རེད་བ། རྒྱ་མི་རང་རེད། རེད། རྒྱ་མི་རང་རེད། བྱས་ཙང་འདིའི་སྐབས་ལ་ག་རེ་སྐད་ཆ་དྲིས་པ་རེད་ཟེར་ན། ང་ཚོ་ལ་ཁྲིམས་ཐག་རྒྱག་རྒྱག་ཚར། ཞོགས་ཀས་ནས་དགོང་དག་བར་ལས་ཀ་བྱེད་ཡ་དེ་ཨ་ན་ཅི་མེད་པའི་ཐོག་ནས་ལས་ཀ་བྱེད་དགོས་རེད། སྐབས་དེ་དུས་དངོས་གནས་དྲང་གནས་རྒྱ་ནག་ནང་ལ་ཡ་བཟོ་གྲྭ་ཆེན་པོ་ནང་ལ་བྲག་དེ་འདྲའི་རྡག་རྡག་གང་ཁས་ལེན་ནས་བོད་ཀྱི་གློག་ལྟར་སྐུད་དེ་ཚོ་ལ་མགོ་ལ་ཅིག་རྒྱུ་མ་འདྲ་བོ་དེ་འདྲའི་རྒྱབ་ཡ་དང་ཡང་ཅིག་ཟོང་ཁྲི་འདྲ་བོ་དེ་བྱེད་ཡ་དང་དཔེ་ཞེ་པོ་ང་ཚོ་ལས་ཀ་བྱེད་ཚར། ཨ་ན་ཅི་མེད་པའི་ཐོག་ནས། དངོས་གནས་དྲང་གནས་དཔལ་འབྱོར་ཡོད་རྒྱུ་བཙུན་པ་དེ་ཚོ་གཏོང་གི་འདུག་ཨ་བསམ་ས་འདྲ་བོ་ཅིག་ང་ཡོད་ས་དེ་བཙུན་ཁང་ནང་ལ་ཡ་མི་3000ལྷག་ཅིག་ཡོད་རེད། བྱས་ཙང་ང་ཚོ་ལས་ཀ་བྱེད་དགོས་ཡ་ཅིག་གི་ཁྲིམས་ཐག་བརྒྱབ་ཚར་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཁྲིམས་འགལ་ཅིག་དངོས་ཡོད་གནས་ཚུལ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཡིན་ན་ཁྲིམས་འགལ་ཆགས་ཚར་རེད་མི་འདུག་ཁྱོད་ག་རེ་བྱས་ནས་བྱས་རེད་བཙོན་ཁང་ནང་། བྱས་ཙང་ད་འདིའི་སྐོར་ལ་བཤད་ན་ད་དཔེ་རིང་པོ་ཞེ་པོ་རེད་བ། ལ་མེད་ད་མདོར་བསྡུས་འདྲ་བོ་ཅིག་ད་ཆུང་ཆུང་འདྲ་བོ་ཅིག་གང་ཡོང་ཡོང་ཅིག་བཤད་ན་ཁྱོད་འཇུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ང་འཇུ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་2008ལོ་མི་གི་རྟའུ་ནང་ལ་ཡ་ཞི་རྒོལ་ཆེན་པོ་བྱུང་བའི་སྐབས་དེ་དུས་ཀྱི་ད་དོན་དག་རྡོག་རྡོག་འདྲ་བོ་བཤད་པ་ཡིན་ན་ཨ་ནི་མི་མང་པོ་ལ་མེ་མདའ་བརྒྱབ་རེད། མེ་མདའ་བརྒྱབ་ས་མི་དེ་ཚོ་ལ་ངས་དུས་ཅི་ནས་བརྙན་ཐུང་ལེན་རེད། ཁྱེད་རང་མིང་ག་རེ་རེད། འདི་རྡོ་ཐུང་དེ་ཚོ་རེད་ནས་མེ་མདའ་རྒྱག་རྒྱུ་དེ་ཚོ་པར་རྒྱག་རྒྱུ། གང་ལྟར་འདི་འདྲ་རྡོག་རྡོག་འདྲ་བོ་འདི་རེད། འདིའི་ཐོག་ནས་མ་འགྲིག་ཡོད་རེད། ཁྱོད་ཀྱིས་པར་རྒྱག་ར་ཁོང་ཚོ་འདི་སྐད་འབོད་རྒྱག་དུས་ད་པར་རྒྱབ་ཨེ་འདྲ་བྱེད། ངས་མི་1000ལ་རྒྱབ་རྒྱུ་རེད་བ། འདི་དེའི་རྗེས་ལ་ནི། བརྒྱ་ཆ་100རེད་བ། ཁྱོད་རིས་ལེན་ར་འདི་པར་ལེན་རོགས་མ་རོགས་འདི། དེ་སི་མ་འཇམ་རེད་བ། དེ་ནི་མི་རེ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 ་བཙོན་ཁང་ནང་འཇུས་ནས་ཁ་སང་ཁོ་རང་ཚོ་རྒྱ་མི་བཟུམ་དེ་འདྲ་བྱས་ནས་འཇུ་རྒྱུ་རེད་ང་། བྱས་ཙང་འདིའི་སྐབས་ལ་བཙོན་ཁང་ནང་ལོགས་ལ་ཡ། ང་ཚོ་བོད་རིགས་མི་300ལྷག་ཅིག་ཡོད་ཡིན་ན་དེའི་ནང་ལ་ད་ལྟ་གི་རེད་བ། ང་ད་ཁྲིད་མྱོང་མེད། ད་ཡིན་ན་ཡང་ད་ཏོག་ཙམ་ཅིག་ལོ་ཆུང་ཆུང་དང་ཡང་ཅིག་མཐོང་རྒྱ་ཐོས་རྒྱ་འདྲ་བོ་ཞེ་པོ་མེད་དེ་མཁན་འདྲ་བོ་ཅིག་ཡིན་པ་ན་ཁོ་རྒྱ་མི་ཉེན་རྟོག་པ་ཚོ་ནང་ལ་ཁྲིད་འགྲོ། ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་གི་ལས་ཀ་དེ་ཚང་མ་ནོར་འཁྲུལ་རེད་ཤག་ཟེར། ང་ནོར་ཤག་ཟེར། ད་གཞི་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་གིས་ཕྱི་ལོགས་ནས་ངན་སྐུལ་བྱས་ནས་ཨ་ནི་ངེད་ཀྱི་ལས་ཀ་བྱེད་སྟངས་ནོར་ཤག་ཟེར་ནས་ཁྱེད་རང་གི་སེམས་ཡིད་ཀྱི་ནི་ང་ནོར་ཤག་ཟེར། ད་ནས་བཟུང་ངས་ཀོང་ཀྲག་དང་སེམས་ཀྱི་ལས་ཀ་གི་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ཁྱེད་རང་སེམས་ཡིད་ཀྱི་ནི་དེ་འདྲ་བྱས་པ་ཡིན་ན་ཁྱོད་སང་ཉིན་ནས་གཏོང་གི་རེད་ད་ཟེར། ཨ་ནི་ད་རྒྱ་མིའི་བར་ལ་ང་ལས་ཀ་བྱེད་ཀྱི་ཡིན་ཟེར་དེ་འདྲ་བྱས་ན་སའིན་རྒྱག་ན་ཨ་ནི་ཁྱོད་བཏང་གི་ཡིན་ལབ་པ་རེད་ད། དེ་འདྲའི་ལབ་པ་རེད་ཅེས་མི་ཚོ་སྐད་བཏང་ནས། ཨ་ནི་དེ་ཙམ་དུ་མ་ཟད་ཁྱེད་རང་མར་བཏང་ཚར་བ་ཡིན་ན། རྒྱ་གར་ནས་བོད་ནས་མི་ག་འདྲས་ཡོང་གི་འདུག་ཁྲིམས་མཐུན་གྱི་ཐོག་ལ་ཡོང་གི་འདུག་ཡང་བག་ཚ་འདྲ་བོ་ག་ག་ཡི་མེད་པའི་ཐོག་ལ་ཡོང་གི་འདུག་གལ་སྲིད་ཡོང་བ་ཡིན་ན་དེ་མི་དེ་ཨ་ནི་ཁམས་ག་ནས་རེད་ཤག་ཁོ་སྔ་མ་ཁོ་ག་འདྲས་བྱས་ནས་ཕར་འགྲོ་རྒྱུ་རེད་ཤག་ཚུར་ག་འདྲས་སེ་སླེབས་ཤག་སླེབས་པ་ཡིན་ན་སུ་སུ་ཐུག་གི་འདུག་ཁོ་སྐད་ཆ་ག་རེ་བཤད་གི་འདུག་ཁོ་བསྡད་ཡ་རེད་དང་འགྲོ་ཡ་རེད་ཤག་འགྲོ་ཡ་ཡིན་པ་ཡིན་ན་དེ་བར་ལ་མི་སུ་སུ་ཐུག་གི་འདུག་སྐད་ཆ་ག་རེ་ག་རེ་བཤད་གི་འདུག་དེ་ཚོ་ཁྱོད་ལྟ་ཤོག་ཟེར། འདི་བྱས་ནས་མི་དེ་ཚོ་ལ་ཏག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 ་བྱས་ནས་ཁྱེད་རང་དེ་བྱས་གཞུང་ལ་ཡ་ཨ་ནི་ཁྱེད་རང་ལས་ཀ་སྒྲུབ་པ་ཡིན་ན་ཁྱེད་རང་ལ་ཟླ་བ་ལ་ཨ་ནི་སྒོར་མོ་50000དང་30000བར་ལ་ཁྱེད་རང་གླ་ཆ་སྤྲད་ཡིན་ཟེར་གོ་རེད། ཧ་གོ་སོང་ཨ། ད་ཁྱོད་ལས་ཀ་བྱས་ན་རྒྱ་མི་བ་ལ་འོ་དེ་འདྲ་ལས་ཀ་བྱས་ར། དེ་འདྲས་བྱས་པ་ཡིན་ན་ཟེར་གོ་རེད། ད་ང་ཚོ་ནང་ཁུལ་རོགས་པ་དེ་འདྲས་མང་པོ་སྐད་གཏོང་རེད་ཕྱི་ལོགས་ལ། སྐད་གཏོང་དགོས་ཡ་མི་འདུག་ཨ། ཁྲིམས་ཐག་བཅད་ཚར་སོང་ཨ། ལས་ཀ་བྱེད་དགོས་ཡ། ཞོགས་ཀས་ཆུ་ཚོད་6པ་ནས་དགོང་དག་ཆུ་ཚོད་8པ་ཙམ་བར་དུ་ལས་ཀ་བྱེད་དགོས་རེད་བ། མཚམས་མཚམས་ནས་9པ་རེད། མཚམས་མཚམས་ནས་10པ་རེད། ལྷག་འགྲོ་གི་རེད། ཉི་མ་གཅིག་ལ་རྒྱ་མི་ཟེར་ན་རེན་ཝུ་ཟེར་གི་རེད། ད་གང་ལྟར་སོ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 ་གི་ཁ་འབྲི་ཡ་གི་ཉི་མ་གཅིག་ལ་དར་སྐུད་འདྲ་བོ་ཅིག་ཡིན་ན་300རྒྱག་དགོས་པ་ཡིན་ན། 250ཙམ་མ་ཅིག་བརྒྱབ་མ་ཚར་ན་འདི་ལྷག་འགྲོ་ལྷག་ཚར་བ། ལྷག་ཚར་དེ་ཚང་མ་ཕར་ཤོག་ལ་འཁྱེར་འགྲོ་ནས་ཡོང་རྒྱུ། མི་གང་ག་ངལ་གསོ་རྒྱག་ཡིན་ན་སོ་སོ་འདི་བྱེད་བསྡད་ཡ་རེད། སྐྱེ་མེད་མགོ་མེད་རེད། ད་འདི་གོང་ལ་སྐད་ཆ་བཤད་ན་རྫོགས་ཡ་མེད་རྒྱུ་རེད། ཁྱོད་ཚོ་ངས་བཤད་ཡ་ག་རེ་བཤད་དགོས་རེད་ཟེར་དུས་ཚང་མ། རྒྱ་མི་སོ་པ་བྱེད་ཡ་ཡིན་ན་དེ་འདྲས་བྱེད་ཡ་འདུག་ཟེར། བོད་སྐད་ལ་དེ་འདྲས་བྱེད་དགོས་རེད་བ། ད་བཙན་བྱོལ་ནང་ལོགས་ད་ད་ལྟ་དངོས་གནས་དྲང་གནས་བརྒྱ་ཆ་100ཐམ་པ་ཡོད་རེད་ཟེར་ནས། མི་མང་ཆེ་བ་ཧ་གོ་གི་ཡོད་རེད་ད་ལྟ། ཁ་ཤས་དྲ་ལམ་ནང་ལ་འདོན་གི་འདུག་ད་ལྟ། དེ་འདྲའི་གི་ཉམས་མྱོང་འདི་ལ་བརྟེན་ནས་ངས་ག་རེ་ལབ་དགོས་ཡོད་ཟེར་ན། བརྒྱ་ཆ་25མི་དེ་ལ་ག་རེ་ལབ་དགོས་ཡོད་ཟེར་ན། བོད་རིགས་ནང་ཁུལ་ལ་སྐད་ཆ་རྐྱང་རྐྱང་ཡར་ལྡང་མར་ལྡང་བྱེད། རེད་བ། རྒྱ་མི་སོ་པ་གི་བྱེད་སྟངས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན་རེད་ད། རྒྱལ་བ་ཀརྨ་པ་ཡིན་ན་འདྲ། རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་ཡིན་ན། ང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་ཁག་གིས་མང་ཚོགས་ལ་ཐད་གཏོང་གི་ཐོག་ལ་གསུང་ཆོས་གནང་བ་ཡིན་ན། བླ་མ་སུ་འདྲ་བོ་ཅིག་ཡིན་པ་ཡིན་ན་གསུང་ཆོས་གནང་བའི་སྐབས་ལ་ཐད་གཏོང་ང་ཚོ་སྨོན་ལམ་ཡག་པོ་ཅིག་བརྒྱབ་ནས་ཉན་གི་རེད་བ། ཁོ་བཀའ་སློབ་གནང་གི་འདུག་བཀའ་སློབ་དེ་ང་ལ་ག་རེ་བཀའ་སློབ་གནང་གི་འདུག་བསམ་ཡག་གི་ཀུན་སློང་དེ་འཁྱེར་ནས་ཡག་པོ་བྱས་ནས་ཉན་དགོས་རེད་བ། དེ་ཉན་པའི་སྐབས་ལ་ཡིན་ན་རྒྱ་མི་ཟེར་བ་དེ་ཚོ་འཛུལ་ཡོང་གི་རེད་བ། འཛུལ་སྟངས་དེ་ག་འདྲ་རེད། སོ་སོ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། རྒྱལ་བ་ཀརྨ་པ་འདྲ་བཀའ་སློབ་གནང་བ་ཡིན་ན་འོག་ལ། དེ་ང་ཚོ་ཅིག་དགེ་ལུགས་པ་གི་ཅིག་ཅིག་རེད་ད་ཟེར་ནས་ཡི་གེ་ཅིག་བཏང་གི་རེད། ཁོ་བོད་ཀྱི་བཀའ་སློབ་གནང་གལ་ཆེན་པོ་རེད་བ། རྩ་བ་ཉིད་ནས་ཉན་གི་མ་རེད་ད། ཨ་ནི་གཞན་པ་ཅིག་ག་ལབ་གི་རེད། དེ་ཅི་དེ་འདྲའི་བླ་མ་དེ་ཅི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 ་རེད་ཟེར། ཉན་ཡང་གསུང་ཆོས་དེ་མ་ཉན་ཡ་ཅི། འབུམ་མང་པོ་སྤྲད་ན་ཡང་ཉོ་ཡ་མི་རག་ཡོད། བཀའ་སློབ་དེ་ཉན་མ་ཉན་ཡ་ཅི། དེ་འདྲའི་རྐྱང་རྐྱང་ཡར་ལྡང་མར་ལྡང་བྱེད་ཀྱི་རེད། དཀྲུག་ཤིང་བརྒྱབ་ནས། ད་ཁོང་ཚོས་ཡི་གེ་འདྲ་མི་འདྲ་གཏོང་། ད་ཅི་ག་ཡིན་ན་འདྲ། བོད་གཞུང་གི་ལས་བྱེད་པ་དེ་ཚོ་གིས་ཨ་ནི་བཀའ་སློབ་གནང་རྒྱུ་ཡིན་ན་འདྲ། གཅིག་པ་གཅིག་རྐྱང་རེད། ད་དེ་འདྲ་བྱེད་ཀྱི་ཡོད་རེད། གཞུག་གུ་དེ་ལ་ཁོ་རང་གཉིས་རྒྱག་རེས་འདྲ་བོ་རྒྱག་གི་རེད་དེ། ཡག་པོ་བརྟག་དཔྱད་བྱས་ཏེ་རྗེས་མ་ཡང་གཞན་པ་དེ་ལྟ་དེ་ཚང་མ་ད་རོགས་ཁོ་གཉིས་དེ་ལས་དེ་ཁོ་རང་གཉིས་ཕི་རེན་ཌི་རེད་དེ་ཡོད་རེད། དཀྲུག་ཤིང་རྒྱབ་ཐོག་དེ་འདྲས་རྒྱག་དགོས་རེད། རྒྱབ་དགོས་ཡ་གི་དམིགས་ཡུལ་ག་རེ་རེད། རྒྱ་མི་ཁོ་རང་གི་སྲིད་ཇུས་ཀྱི་གདིང་ཁོ་རང་ཨ་རི་ག་རེ་རེད་ཟེར་དུས་ཙམ་པ་ཨང་དང་པོ་དེ། རྒྱལ་བ་ཐམས་ཅད་མཁྱེན་པ་དགོངས་པ་རྫོགས་ཡ་དེ་རེད། སྐད་ཆ་རྡོག་རྡོག་བཤད་ན། དེ་དང་བཙན་བྱོལ་གཞུང་གི་སྒྲིག་འཛུགས་གཏོར་ཡ་དེ་རེད། ཨ་ཡ། བཙན་བྱོལ་གཞུང་གི་སྒྲིག་འཛུགས་གཏོར་ཡ་དང་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་ད་ཅི་དགོངས་པ་རྫོགས་ན་བསམ་ཡ་གི་དམིགས་ཡུལ་ཆ་ཤས་ག་རེ་བསྟན་དགོས་རེད། ཨང་དང་པོ་དེ་ང་ཚོ་མང་ཚོགས་ནང་ལ་མཐུན་སྒྲིལ་གཏོར་བཤིག་གཏོང་ཡ་དེ་རེད། མང་ཚོགས་ནང་ལ་མཐུན་སྒྲིལ་གཏོར་བཤིག་གཏོང་སྟངས་འདི་ཆོལ་ཁ་གི་འཐེན་འཁྱེར་ཡས་དང་པོ་ལངས་བཅུག་གི་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་དང་གཞུང་གི་བར་ལ་དཀྲུག་ཤིང་རྒྱབ་དགོས་རེད། གོ་སོང་། ད་དེ་གི་དེ་དཀྲུག་ཤིང་རྒྱབ་དུས་ཙམ་པ་གཅིག་འཁྲུག་ཡོང་དུས་ཙམ་པ་བླ་ཆེན་ཁག་གི་ཐུགས་འཁྲུག་ཡ་ཡོང་དགོས་རེད། བླ་ཆེན་ཁག་གི་ཐུགས་འཁྲུག་ཡ་ཡོང་དུས་ཙམ་པ་དེ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ཡི་ཐུགས་འཁྲུག་ཡ་ཡིན་ན་ནི་སྐུ་ཅག་ལ་བར་ཆད་ཡོང་སྲིད་གི་རེད་བ། དྲང་པོ་བཤད་ཡིན་ད་དེ། དེ་ང་རང་ཚོ་འགན་འཁུར་དགོས་རེད་བ། བྱས་ཙང་། དེ་འདྲའི་ཅིག་གི་ཐོག་ནས་བཙན་བྱོལ་གཞུང་གི་སྒྲིག་འཛུགས་གཏོར་ཐབས་དེ་བྱེད་དགོས་རེད། དེ་རྒྱ་མིའི་སོ་པ་དེ་ཚོ་ལས་ཀ་དེ་རེད། དཀར་པོ་གཅིག་གཉིས་ཅིག་སྤྲད་པ་ཡིན་ན་མགོ་ལ་སྐྲ་གཅིག་གཏོང་ཡ་དེ་མ་གཏོགས་ཡོད་མ་རེད། ཆུ་གང་ཆེ། རྒྱ་མིའི་པེ་ཤ་ནི་དེ་འདྲའི་རེད་བ། བེད་སྤྱོད་གཏོང་དགོས་རེད་དེ་འདྲ། ད་དེའི་སྐོར་ལ་དཔེ་ཡེ་ཤེས་ཚ་བོ་བཤད་ན་ད་རྫོགས་ཡ་མེད་རྒྱུ་འདྲ་བོ་རེད། དེ་ཡིན་ན་ད་ལྟ་རྡོག་རྡོག་འདྲ་བོ་ཅིག་བཤད་ན་འདི་གཅིག་བྱས་རེད་བ། བརྒྱ་ཆ་ལོ་གཉིས་འདས་པའི་བརྒྱུད་རིམ་འདི་གི་ད་ལྟ་ངས་བཙན་བྱོལ་ནང་ལ་སླེབས་དུས་ཙམ་པ། ད་རྡ་རམ་ས་ལ་ལ་ད་ལྟ་ང་ཚོ་ལྟ་བུ་གི་རང་ལུས་མེར་སྲེག་དང་འབྲེལ་བའི་ངས་གཞུང་ལ་ཨང་དང་པོ་ཨ་ནི་གཞུང་ལ་འབྲེལ་བ་བྱེད་ཡ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ལ་འབྲེལ་བ་བྱེད་ཡ་དང་དེ་རེད། ད་དེ་ད་ལྟ་བར་དུ་ཕར་ལྟ་ཡོང་དུས་ཙམ་པ་མི་འདུག་ངས་25%དེ་མི་དེ་ཚོ་ལ་ངས་ག་རེ་ལབ་ཡ་ཡོད་ན། ཡོད་ལབ་ན། ཆབ་སྲིད་སྐོར་ལ་བསྡུར་ན་བྱེད་ཀྱི་ཡིན་ད་བྱེད་ཀྱི་མ་རེད། རེད་བ། བྱེད་ཀྱི་ཡིན་པས། བྱས་པ་ཡིན་ན་བྱེད་སྟངས་དེ་དེ་འདྲས་མ་རེད། ཁོ་ཚོ་རྒྱ་མིའི་སོ་པ་མ་རེད། དེ་ཡིན་ན་དངོས་གནས་རྒྱ་མིའི་སོ་པ་བཟོ་འདྲ་བོ་ཆགས་འགྲོ་གི་ལས་ཀ་བྱེད་སྟངས་ཀྱི། ངོ་བོ་ཁོ་རང་གི། ཁོ་རྣམ་པ་གི་ཐོག་ནས། ག་རེ་ཟེར་ན་རྒྱ་མིའི་དགོས་ཡ་རྐྱང་རྐྱང་སྒྲུབ་བསྡད་ཀྱི་འདུག་ད་མི་གཅིག་གཉིས་གཅིག་གཅིག་འཛུལ་ང་ལ་གྲངས་ཀ་མ་ཐེ་ཡ་ཅིག་མེད། ལོ་གཉིས་གསུམ་གཅིག་རེད་ལ་ག་ཚོད་ག་ཚོད། ཕོ་ཕྲུག་དྭ་ཕྲུག་གཏོང་སོང་རེད་བ། བཙན་བྱོལ་གཞུང་གི་མི་གཅིག་མ་འདྲི་བ་ཅིག་ན་དཔེ་ཆ་བཞག་ན་ངས་ཁྱེད་རང་ང་གཉིས་དགྲ་འདྲ་བོ་ཅིག་ཡིན་པ་བྱེད་རོགས། ཡིན་ན་ཁྱེད་རང་འཐབ་རྩོད་ནང་ལ་འགན་འཁྱེར་མཁན་ཅིག་ཆགས་ཙམ་པ་ཁྱེད་རང་ལས་འགུལ་སྤེལ་བ་ཡིན་ན་དེའི་ནང་ལ་ང་འགྲོ་དགོས་རེད། ངས་ཁྱོད་ལ་མ་དགའ་བའི་རྒྱུ་མཚན་དེ་བྱས་ནས་ཁྱོད་ལས་འགུལ་སྤེལ་ས་ལ་ང་མ་འགྲོ་བ་ཡིན་ན། ཡག་པོ་མ་རེད་བ་དེ། དེ་འབྲེལ་བ་མི་འདུག་ཡ། དེ་སོང་འཐབ་རྩོད་དེ་འདྲས་བྱེད་ཀྱི་འདུག་ངས་ཁྱོད་ལ་མ་དགའ་ན་ཁྱོད་ཡུག་ཡ་དེ་དེ་བྱེད། ཁྱོད་ལས་འགུལ་ཆེན་པོ་རྒྱ་ཆེན་པོ་ཅིག་སྤེལ་ན་ཡང་ངས་ཨམ་ཅོག་འཐབ་རྩོད་བྱས་ནས་བསྡད་དེ་རོ། དེ་འདྲས་མ་རེད་བ་ཡ། དེ་ཡི་བུ། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་སྤྱོད་བཟང་གི་གོམས་གཤིས་དེ་དེ་རྩ་བ་ཉིད་ནས་དེ་འདྲས་མ་རེད། ད་ངས་བཤད་ཡ་དེ། བོད་རིགས་25%དེ་ལ་ག་རེ་ལབ་དགོས་ཡོད་ཟེར་ན། ཆོལ་ཁ་གི་འཐེན་འཁྱེར་བྱེད་ཡ་དང་མི་འདོད། ང་དཀོན་མཆོག་ཡིད་བཞིན་ནོར་བུ་དབང་ཡང་ཁམས་པ་ཡིན་བསམ་གི་མེད། ཨ་མདོ་ཡིན་བསམ་གི་མེད། དབུས་གཙང་ཡིན་བསམ་གི་མེད། ང་བོད་པ་ཅིག་ཡིན་བསམ་ཡ་གི་བསམ་བློ་དེ་མ་གཏོགས་མེད་ང་། དགོས་ཡ་མི་འདུག་མི་འདོད། ང་ཁྱོད་ག་ནས་ཡིན་ཟེར་ན་ང་བོད་ནས་སྐྱེས་རྒྱུ་ཡིན་ཟེར། བོད་ནས་ག་བ་ནས་ཡིན་ཟེར་ཏེ་སྐད་ཆ་དྲིས་པ་ཡིན་ན་ད། ད་རང་བཞིན་ནས་ཁོ་མིང་རེ་རེ་ཡོད་ཟེར་མ་ལབ་ཡོང་སྲིད་པ་ཞིག་རེད་བ། ཡིན་ན་ཡང་། ད་ཇི་ལྟར་ང་ཚོ་ཚང་མ་ ད་ངས་ག་རེ་ལབ་དགོས་རེད་ཟེར་ན། ང་བོད་ནང་ལ་ད་ལྟ་བཙོན་ཁང་ནང་ལ་ཡོད་པའི་སྐབས་སུ། ཁྱོད་ཨ་མདོ་ནས་རེད་པས། ཁྱོད་ཁམས་པ་ནས་རེད་པས། སྐད་ཆ་བཤད་མཁན་ཚིག་གཅིག་གོ་མྱོང་ཁོ་རང་མེད། དེ་མ་རབས་རེད་ཟེར་གི་མེད་ད། རེད་རེད་རེད། ཡིན་ན་ཁོང་ཚོ་དགོས་ཡ་དེ་ག་རེ་རེད། དེ་ལ་ཡོད་རེད། ད་བཙན་བྱོལ་ནང་ལ། རྒྱལ་བ་ཐམས་ཅད་མཁྱེན་པ་ བོད་གངས་ཅན་ལྗོངས་ལ་ག་དུས་ཞབས་སོར་བདེ་བར་འཁོད་བསམ་ཡག་དཔེ་སྒུག་བསྡད་ཡོད་རེད། གཏམ་བཟང་དུ་མ་སོང་ན་ག་འདྲའི་འདྲ་བོ་ཅིག་ཡག་པོ་ཅིག་གོ་ཡ་ཡོད། ཨ་མི་རི་ཀ་རྒྱབ་སྐྱོར་བྱས་ནས་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ཅིག་ག་འདྲའི་ཡག་པོ་ཅིག་ཡོང་ཟེར་ཡ། བཙན་བྱོལ་བོད་གཞུང་ངོས་ནས་དེ་འདྲའི་འདྲ་བོ་ཅིག་བྱས་ནས་ང་ཚོ་གི་ཅིག་ལམ་ཁ་མ་སོང་ན་ཡག་པོ་ཅིག་ག་དུས་རྙེད་ཡོང་ཟེར། དེ་དཔེ་ཉིན་རེ་ཉིན་རེ་གི་དཔེ་འཚོ་བའི་ནང་ལ་དཀའ་ངལ་དེ་འཁེལ་བསྡད་ཡོད་རེད། རང་དབང་ལུང་པ་ནས་ཡོད་བསྡད་མཁན་དེ་ཚོ་ལ་དེ་ཡོད་མ་རེད། ཚང་མ་ལ་ཡོད་མ་རེད་ཟེར་ནས་ངས་བཤད་ཐུབ་ཀྱི་མེད། བོད་རིགས་70%་དེ་ལ་བརྟན་པོ་ཡོད། ངས་ཚིག་གཅིག་ལབ་ཡ་མེད། ཁོང་ཚོ་ལ་ངས་ལབ་གི་ཡོད། རེད་བ། སུ་ཁོང་ཚོ། 25%་དེ་གིས་5%་གི་རྒྱ་མི་གི་སོ་པ་བྱེད་མཁན་དེ་ཚོ་གི་ཁ་ལོ་རྒྱུག་འགྲོ་གི་འདུག་ཟེར། རྒྱ་རིགས་རྒྱ་ནི་ཅི་ཅི་འདྲ་མི་འདྲ་བྱས་ནས་དེ་དགོས་ཡ་དེ་རྒྱ་མིས་དགོས་ཡ་དེ་བཟོ་བཞག་གི་འདུག་ཟེར། དེ་ལོ་གཅིག་གཉིས་ཀྱི་མ་རེད། ད་ལོ་ལྔ་དྲུག་ཅིག་རེད་ཚར་སོང་ད་དེ། འདི་ཚོ་ཁ་ཤས་ཅིག་གི་ཚོད་བཟོ་གི་མི་འདུག་མི་འདུག་རེད་བ། ང་རང་ཚོ་དགོས་ཡ་དེ་ག་རེ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དབུ་ཁྲིད་དེའི་འོག་ལ་ཡ་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་དབུ་ཁྲིད་སྟེང་གི་བོད་ཕྱི་ནང་གཉིས་ཀྱི་དབུ་ཁྲིད་སྟེང་གི་ཕར་ཁ་ལོག་ན་རྒྱལ་ཁབ་སུ་འདྲ་བོ་ཅིག་གི་སྲིད་འཛིན་དུ་ཐུབ་པ་ཡིན་རུང་དངོས་གནས་དྲང་གནས་དབུ་ཁྲིད་མཐུན་མཁན་ཞིག་དགོས་ཀྱི་རེད། དེ་མདོ་དབུས་ཁམས་གསུམ་ནང་ལ་སུ་ཡིན་སུ་ཐོན་ན་ཐོན། ཡིན་གཅིག་ག་དུ་མ་སོང་ན་I don't care། ང་ཚོ་གི་དབུ་ཁྲིད་མཐུན་མཁན་དེ་འདྲ་ཞིག་དགོས་ཀྱི་རེད། དེ་ལ་ང་ཚོ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་རེད། རྒྱབ་སྐྱོར་བྱེད་ཐུབ་ན་བྱེད། རྒྱབ་སྐྱོར་བྱེད་མ་ཐུབ་ན་ཁ་བཙུམ། སོ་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 གི་ཉིན་རེ་གི་འཚོ་བ་དེ་གི་མགོ་སྒུར་ནས་འགྲོ། གལ་ཆེ་ཤོས་དེ་ད་ངའི་ངོས་ནས་དྲང་གནས་གི་ཅིག་གི་འབོད་སྐུལ་དུ་མ་སོང་ན་ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་གཟབ་གཟབ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་འཐེན་འཁྱེར་གི་ཐོག་ལ་དེ་འདྲའི་རྩ་བ་ཉིད་ནས་དེ་འདྲ་བྱེད་ཀྱི་མི་འདུག་པ་ཅིག་དོན་དངོས་ཀྱི་ཐོག་ལ་རྒྱ་མི་གི་དེ་ལས་ཀ་བྱེད་ཡ་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར། ཁོ་ཚོ་གི་ག་རེ་ཟེར་ན་རྒྱ་ནག་གཞུང་གི་ངོས་ནས་དངོས་གནས་དྲང་གནས་ཀྱི་སྲིད་ཇུས་སྡུག་ཅག་དེ་འདྲའི་འདྲ་བོ་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ག་རེ་བྱེད་ཀྱི་འདུག་ཟེར། ད་ཞེན་ཁོག་བྱས་ན་འགྲིག་གི་འདུག་འགྲིག་མི་འདུག་ངས་ད་གིན་ཞུས་ཚར་ཡིན་པ། རེད་བ། ད་འོས་བསྡུ་སླེབས་ཚར་རེད་བ། འོས་བསྡུ་སླེབས་ལ་ཉེ་བ་ཡིན་ཙང་ནི་ད་འོས་བསྡུ་སྐབས་སུ་ག་རེ་བྱེད་ཀྱི་རེད། ད་ལྟ་ནི་རྒྱ་མི་དེ་སོ་པ་5%་གི་གྲ་སྒྲིག་བྱས་ནས་འོས་བླུག་ཡ་དང་དེ་བར་ལ་ཕོ་ཕྲུག་ད་ཕྲུག་བཏང་ཡ་དང་100%་ཐམ་པ་གཏན་འཁེལ་ཚར། བྱས་ཙང་ང་རང་ཚོ་གཟབ་གཟབ་མ་བྱས་ན། རྒྱ་མི་གི་འདི་འདྲས་འདི་འདྲས་འདི་འདྲས་བྱས་ནས་མགོ་གཡོག་ནས་འགྲོ་བསྡད་ཡོད་རེད། རེད་བ། ང་རང་ཚོ་བོད་ནང་ལ་ཡོད་མཁན་དེ་ཚོ་གི་དངོས་གནས་དྲང་གནས་ཁྲིམས་འགལ་ཟེར་ཡ་དེ་སྤུ་ཙམ་བྱེད་དགོས་མ་རེད། དེ་ཡིན་ན་ཡང་རྒྱ་མིའི་མགོ་མེད་རེད། དཔེ་ཆ་བཞག་ན་ང་ཚོ་མི་གི་ལ་ཁ་སེ་བཙོན་ཁང་ནང་བསྡད་ཡ་དེ་ག་རེ་བྱས་ནས་བསྡད་རེད། ཁྲིམས་འགལ་བྱེད་ཡོད་མ་རེད། ག་རེ་བྱས་ནས། དེ་ང་རང་ཚོ་ལ་རང་དབང་དགོས་ཀྱི་ཡོད། རྒྱལ་བ་ཐམས་ཅད་མཁྱེན་པ་བོད་ལ་ཕེབས་དགོས་ཀྱི་ཟེར་ནས་འདི་ནས་སྐད་ཆ་བཤད་ཆོག་གི་མ་རེད་ཟེར་ཏེ། འདི་ནས་ཡོད་བརྙན་ཐུང་དེ་སི་ལེན་པར་གཅིག་གཉིས་ཤིག་རྒྱག་འདི་གི་ལོ་17 18། ང་ཚོ་དང་ལོ་གཉིས་རེད། ལོ་གཉིས་ལས་དག་པ་མ་རེད་བ་གྲོང་པ་ཞིག་ཞོགས་ཀའི་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་7་པ་8་པ་9་པ་ཟེར་བར་དུ་ལས་ཀ་བྱེད་དགོས་རེད་ལས་ལྟོ་གོང་། ཨ་ཡ། ད་ལྟ་ལས་ཀ་འདི་ཚར་མ་སོང་ན་ག་རེ་བྱེད་ཀྱི་རེད། ཡར་ལོངས་ཅིག་མར་བསྡད་ཅིག་དེ་འདྲའི་འདྲ་བོ་བྱས་ནས་ལོ་རྒན་གྱི་དེ་འདྲ་ཡོད་རེད་བ། ཨ་ནི་དེ་ཚོ་དངོས་གནས་དྲང་གནས་དཀའ་ངལ་འཕྲད། ཨ་ནི་ཁ་ལག་གྲོད་ཁོག་མ་རྒྱག་དེ་འདྲའི་ཅིག་ལས་ཀ་དཀའ་ལས་ཁག་པོ་བྱས། ཨ་ནི་དྲིན་ཚོར་དམ་པོ་བྱས། ཨ་ནི་དེའི་གོང་ལ་ལས་ཀ་དེ་འདྲ་བྱས་ན་འགྲིག་གི་མ་རེད། ཡང་ཅིག་ཆུ་ལོག་དྲན་ནས་སྐད་ཆ་འདྲ་མི་འདྲ་ཙར་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ལ་ཨ་ནི་བསམ་བློ་ག་རེ་ཟེར་ན་བུ་སུ་དོག་པོ་སུ་ཨ་ནི་ན། འདྲི་བས་ན། ཅིག་ན་སོང་ན་དེ་ནས་ཁ་ནང་ལ་ཁྲག་གཏོང་བ་ཡིན་ན་ཡང་ད་ཅིག་ལག་ལྕགས་རྒྱབ། རྐང་ལྕགས་རྒྱབ། སྨན་ཁང་ཨ་རེད་ཟེར་ན་རེད་ཟེར་ཡ་སོགས་འདྲ་བོ་ཅིག་ནང་ལ་ཕར་ཁྲིད། སྨན་འདྲ་བོ་ལོ་མ་ལོ་འདྲ་བོ་ཅིག་སྤྲད་དེ་རེད། ད་ག་རེ་འདི་རེད་ཧ་མ་གོ་མཁན་ཅིག་དེ་འདྲའི་འདྲ་བོ་ཅིག་གོང་ད་འཚོ་བ་སྐྱེལ་དེ་ཡོད་རེད། བོད་ནང་ལ་ཡོང་མཁན་དེ་ཚོ་སེམས་ནང་དཀའ་ངལ་ཧང་སང་དཀའ་ངལ་ཆེན་པོ་རེད། ད་རང་ལུས་མེར་སྲེག་གཏོང་མཁན་160་ལྷག་ཅིག་འགྲོ་རེད། ག་རེ་བྱེད་ཡ་ཡོད། རེད་བ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་ཡབ་མེས་རྒན་ལགས་མི་བཞི། ལོ་20་རྩ་གྲངས་འགྲོ་གི་རེད། བཙོན་ཁང་ནང་ལ། ད་ཁྲིམས་འགལ་ག་རེ་བྱས་ཡོད་རེད། བྱས་མེད་བ་ཡ། ཡིན་ན་ཡང་། དཔེར་ན་ང་རྒྱ་མི་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་བོད་རིགས་ཚོ་ཁྱེད་རང་ཚོ་ག་རེ་བྱས་ཡོད། བསམ་བློ་གཏོང་དགོས་རེད་བ་ང་ཚོ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ག་འདྲ་བྱས་སོང་། ད་ག་ནང་བཞིན་གྱི་གཞས་གཏོང་མཁན་སྐད་གྲགས་ཆེན་པོ་ག་ཚོད་ག་ཚོད་དེ་བྱས་སོང་། པཎ་ཆེན་རིན་པོ་ཆེ་སྐུ་གོང་མ་ཡིན་འདྲ་ཏག་ཏག་བཟོ་ཚར་རེད། ནས་ག་རེ་བྱས་ཡོད། ག་རེ་བྱས་ཡོད་ཟེར་དྲི་བ་དེ་རེད་ད། ཁྱེད་རང་ཚོ་བཙན་བྱོལ་ནང་ལོགས་བོད་མི་བོད་རིགས་ཡོད་དེ་གི། གཞིས་ལུས་བོད་མི་ནང་ལོགས་ལ་ལ་རྒྱ་ཡོད་དེ་གི་མི་དེ་ཚོ་ནི་དེ་འདྲས་དེ་འདྲས་བྱེད་གི་རེད། ཁྱེད་རང་ཚོ་བཙན་བྱོལ་ནང་ལ་ཡོད་དེ་གི་མི་དེ་ཚོ་ག་རེ་བྱས་ཡོད་ཟེར། ད་ཁོང་ཚོ་དཔེ་ཆ་སྦྱོང་གི་རེད། དཀྲུག་ཤིང་རྒྱབ་གི་རེད། དཔེ་ཆ་བཞག་ན། གཞོན་ནུ་ཡི་སྒྲིག་འཛུགས་ལ་གུས་བརྩི་ཡོད། བོད་མི་དེ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་ལ་ང་དངོས་གནས་དྲང་གནས་གུས་བརྩི་ཡོད། ང་རང་ཚོ་དགོས་ཡ་རེད་ཚང་མ། མ་རེད། རེད་རེད། དངོས་གནས་དྲང་གནས། གཞོན་ནུ་གི་དབུ་ལ་ལས་ཀ་བྱེད་མཁན་གྱི་སྐད་ཆ་བཤད་སྟངས་མ་རེད་བ། རྒྱུ་མཚན་དེ་བྱས་ནས་གཞོན་ནུ་གི་སྒྲིག་འཛུགས་དེ་འགྲིག་གི་མི་འདུག་ཟེར་ནས་འདྲ་མི་འདྲ་སྐད་ཆ་བཤད་ནས་དེ་དྲང་པོ་མ་རེད། རེད་བ། ང་རང་ཚོ་འདི་སྒྲིག་འཛུགས་འདི་དགོས་གོ་རེད། བཙན་བྱོལ་གཞུང་གི་སྒྲིག་འཛུགས་དེའི་ནང་ལོགས་ལ་ཡིན་ན་ལས་ཀྱི་སྣེ་མོ་བ་འདྲ་མི་འདྲ་ཡར་ཐོན་གི་རེད། ཡིན་ན་དེ་ལ་ཡང་ང་རང་ཚོ་འགན་འཁྱེར་ནས་ཁོ་ལ་ཅིག་བྱེད་ཐུབ་ཡ་ག་རེ་འདུག་ང་ཚོ་ལ་ཡིན་གཅིག་མིན་གཅིག་ཁོ་རང་ང་ཚོ་ངེད་ཀྱི་བསམ་ཚུལ་དེ་ལ་ད་ལྟ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ལས་འགུལ་སྤེལ་དགོས་ཀྱི་འདུག་བསམ་ངས། ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ཟེར་ནས་ང་འདི་དྲང་པོ་བཤད་ཡིན་ད། ཁ་ཡོད་ལག་ཡོད་ཀྱི་ལས་འགུལ་སྤེལ་དགོས་འདུག་ལས་འགུལ་གལ་ཆེན་པོ་རེད་ལས་འགུལ་སྤེལ་མཁན་དེ་ཚོ་ལ་ཡང་དངོས་གནས་དྲང་གནས་གཞུང་གི་ངོས་ནས་རྒྱབ་སྐྱོར་ག་ཚོད་ཅིག་བྱེད་དགོས་ཡིན་ན་པའི་དངུལ་འགྲོ་སོང་གཏོང་དགོས་ན་བཏང་ཡ་རེད། རྒྱ་མི་གིས་ག་འདྲ་བྱེད་ཀྱི་འདུག་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་དབྱིན་ཇིའི་ཐོག་ལ་ཚད་མཐོན་པོ་སློབ་སྦྱོང་བྱེད་མཁན་ག་ཚོད་ག་ཚོད་སླེབས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ཨ་རི་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་རེ་ཌི་ཡོ་ཁག་ག་ཚོད་ག་ཚོད་འདུག་ང་ནམ་རྒྱུན་དེ་ད་ལྟ་དེ་ཊ་རག་དང་འགྲོ་དེ་རེ་ཌི་ཡོ་རྟག་པར་ཞིག་ཉན་གི་ཡོད། རྒྱལ་ཁབ་གཞན་པ་གི་མི་དེ་ཚོ་གི་དེ་ནང་ལ་སྐད་ཆ་བཤད་ཡ་དེ་འདྲ་མང་པོ་ཡོད། ང་ཚོ་བོད་པ་དེ་ཚོ་གི་དེ་རེ་ཌི་ཡོ་དེ་འདྲའི་ཁོ་ཚོ་གཉིས་ལ་འབྲེལ་བ་བྱས་ནས་ཀྱི་ཁྱབ་བསྒྲགས་བྱེད་ཡ་ད་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མི་འདུག་སྤྱི་ཚོགས་ནང་ད་ལྟ་བོད་རང་བཙན་དང་བྱེད་མཁན་ཁ་ཤས་ཡོད་རེད། དབུ་མའི་ལམ་ལབ་དགོས་རེད། ཁ་ཤས་ཀྱིས་རང་བཙན་ལབ་དགོས་རེད། ང་ཚོ་ལ་སུ་གིས་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་ཡང་ན་དབུ་མའི་ལམ་གདམ་དགོས་རེད། ཡང་ན་རང་བཙན་གདམ་དགོས་རེད་ལབ་ནས་ཅིག་ཨུ་ཚུགས་འགྲོ་བཞིན་ཡོད་རེད་བས། ཅིག་མི་གཅིག་གིས་ཅིག་ཡིན་གཅིག་མིན་གཅིག་གདམ་དགོས་རེད་ལབ་ནས་ཨེ་འདྲ་ཡོད་མ་རེད་བ། དམིགས་བསལ་ཡིན་ནའི་ང་ཚོ་ང་རང་ཚོ་ནང་ཁུལ་ལ་སོ་སོ་ལ་རྐང་པར་ལྕགས་ཐག་བརྡབ་རྒྱུ་ནང་བཞིན་བྱས་ནས་ཅིག་ཡོད་བ། ད་འདི་ཡིན་གཅིག་མིན་གཅིག་ཅིག་གདམ་དགོས་ཡོད་བ་འདྲ་བོ་ཅིག་བྱས་ནས་ལས་ཀ་བྱེད་ཀྱི་འདུག་ད་ལྟ་འདི་ལ་ང་རང་གི་བསམ་ཚུལ་ག་རེ་བསམ་གྱི་འདུག་དབུ་མའི་ལམ་ལབ་ན་དྲང་པོ་རང་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་ལ་གསོལ་རས་གནང་བཞག་རྒྱུ་འདྲ་བོ་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་བསམ་ཚུལ་ད་ཡག་ཤོས་དེ་ཁོང་གིས་ར། འདི་ང་རང་ཚོ་གི་རྒྱལ་ཁབ་ལ་ད་ལྟ་ལོག་ཡ་ལ་འདི་རེད་ཤག་ལབ་ནས་གསུང་གོ་ར། ཡིན་ནའི་དབུ་མའི་ལམ་དེ་ག་རེ་རེད་བསམ་གྱི་འདུག་ལབ་ན། བོད་ནང་ལ་བསྡད་མཁན་བོད་མི་དེ་ཚོ་ལ་རང་དབང་ཅིག་རག་ན། ཁོང་ཚོ་ད་ལྟ་དམར་ཤོག་གི་འོག་ལ་ཡོད་ར། ད་ཁོང་ཚོ་ལ་དེ་ཞིག་ད་ག་ལོག་རེད། དམར་ཤོག་གི་འོག་ལ་བསྡད་དགོས་མེད་པ་བྱས་ནས་ང་རང་ཚོ་ནང་བཞིན་ཌེ་མོ་ཀི་རེ་སི་ཅིག་དང་དམངས་གཙོ་ཅིག་ཁོང་ཚོ་ལ་སྐྱིད་པོ་བྱས་ནས་ང་རང་ཚོ་ཆོས་བྱེད་ཐུབ་ཡ་དང་ག་རེ་ཡིན་ནའི་ད་ལྟ་དཀའ་ངལ་ཡོད་རྒྱུ། ད་ཁྱེད་རང་འདྲ་བོ་བྱས་ནས་བོད་ནས་སླེབས་རྒྱུ་རེད། ཁྱོད་རང་ཧ་གོ་གི་རེད། དཀའ་ངལ་འདི་ཚང་མ་ཧ་གོ་གི་རེད། ང་ཚོ་ཡིན་ན་ད་ཁྱེད་རང་ད་ལྟ་ལབ་པ་ནང་བཞིན་རེད། པར་ཞིག་བརྒྱབ་ནས་ཁྱེད་རང་གིས་དེ་འདྲས་བྱས་ནས་ལོ་གཉིས་བཙོན་ཁང་ནང་ལ་བསྡད། ལོ་གཉིས་ཞོགས་ཀས་ཆུ་ཚོད་འདི་གམ་ནས་ད་དགོང་དག་ཆུ་ཚོད་འདི་གམ་བར་དུ་ལས་ཀ་བྱེད། ད་དེ་ཚོ་ཚང་མ་མི་འདྲ། ད་ག་རེ་ཤོད་ཅིག་གོ་ལབ་ན་ང་རང་ཚོ་ལ་རང་དབང་མེད་པ་ཅིག་ད་ག་ལབ་ན་པར་རྒྱག་ཡ་ཅིག་གི་རང་དབང་མེད་པ་སྟོན་གོ་ར། ད་ཨ་རི་ལུང་པ་ད་ལྟ་ང་ཚོ་འདྲ་ན་པུ་ལིས་ད་སུ་སླེབས་ཡོད་ན་པར་རྒྱག་ཡ་གི་སོ་སོ་རང་དབང་འདུག་དྲང་པོ་ལ་ད། པར་དང་པོ་ག་རེ་མ་ག་རེ་བྱུང་ན་ལོ་གཉིས་དེ་འདྲ་བཙོན་ཁང་ནང་བླུག་གི་ཡོད་མ་རེད་ད། ད་འོན་ཏེ་ཡིན་དུས་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་འཕྲད་གོ་ལབ་ན་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ད་ལྟ་བསམ་བཏང་ན། ཅིག་ཆོལ་ཁ་ཆོས་ལུགས་དང་དབྱེ་བ་ཅིག་ཕྱེ་ཡ་ཅིག་ད་སོ་སོ་གི་ལས་འགན་དེ་དྲན་པ་བྱས་བསྡད་རྒྱུ་རེད། ང་ཚོ་གི་བཙན་བྱོལ་ནང་ལ་བསྡད་མཁན་ཅིག་ཡོད་ར། ཁྱེད་ཚོ་ངས་དེ་ཟེར་གི་ཡོད། འོན་ཏེ་ད་ལས་ད་འགྲིག་སོང་། ད་ངས་དེ་ཧ་གོ་སོང་། ཁྱེད་རང་སྐད་ཆ་དེ། འདི་ག་རེ་བྱས་ནས་དེ་འདྲའི་གི་ཐོག་ནས་སྐད་ཆ་དེ་འཁྲུག་དེ་ཡོང་དགོས་རེད་ཟེར་ན། དངོས་གནས་བྱས་པ་ཡིན་ན། རང་བཙན་དང་དབུ་མ་ཟེར་ཡ་དེ་གི་བོད་རིགས་ནང་ཁུལ་ལ་ཕར་ཚུར་ནས་རྩིས་རྒྱག་སྐད་ཆ་རྩ་བ་ཉིད་ནས་མ་རེད་དེ། ག་རེ་བྱས་ནས་མ་རེད་ཟེར་བ་ཡིན་ན། དབུ་མའི་ལམ་དང་རང་བཙན་འཐབ་རྩོད་བྱེད་ཡ་གི་ཐོག་ལ་ཡིན་ན་སོ་སོ་གི་ཆབ་སྲིད་ཀྱི་འགན་ཡག་པོ་འཁྱེར་བསྡད་མཁན་དེ་དུ་ན་ཡོད་བསྡད་པ་ཅིག་ཡིན་ན། འདས་ཟིན་པའི་ལོ་རྒྱུས་དང་ཉམས་མྱོང་གཞི་ལ་བཞག་ནས་འབྱུང་འགྱུར་དམིགས་ཡུལ་ངེས་ཅན་ཅིག་གི་དོན་དག་ལ་དུས་ད་ལྟ་ག་རེ་སྒྲུབ་དགོས་ཡོད་མེད་ཀྱི་ཐོག་ལ་དམིགས་ཡུལ་ངེས་ཅན་གྱི་གང་ཟག་དེ་ལ་གདེང་ཚོད་མེད་པ་ཡིན་ཙང་ནི། བརྒྱ་ཆ་100་ནང་ལ་བརྒྱ་ཆ་5་རྒྱ་མི་ཟུར་པ་དེ་ཚོ་གི་དེ་འདྲའི་སྐད་ཆ་ཡར་མར་བརྡབ་གསིག་བཏང་དེ་ནི་འདྲ་མི་འདྲ་དེ་དེ་ལུགས་དྲ་རྒྱ་ཁག་ནང་ལ་རེད། དེ་འདྲའི་བྱས་ཡ་ནི་བརྒྱ་ཆ་70་མི་བརྟན་པོ་ཡོད་དེ་ཚོ་གི་སེམས་པའི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་མ་སྐྱིད་པ་བཟོ་ཡ་དེ། དེ་འདྲའི་གི་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་བཤད་ཡ་དང་དབུ་མ་དང་རང་བཙན་གྱི་སྐད་ཆ་འདྲ་བ་འདི་བཤད་ཡ་ཞིག་འདུག་ཨ། འདི་ག་རེ་ཟེར་ན། ཏོག་ཙམ་ཁྱོ་མེད་ཡོད་རེད། ཁྱོ་མེད་ཡོད་སྐད་ཆ་བཤད་དེ་ཡོད་རེད། མི་འདུག་བས། མི་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་གི་སྐོར་རྒྱུ་མཚན་དེ་ཚང་མ་ཡོད་རེད། ཐོབ་ཐང་ཡོད་རེད། དངོས་ཡོད་གནས་ཚུལ་བརྩི་གི་ཡོད་རེད། དབུ་མའི་ལམ་གི་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་འཛམ་བུ་གླིང་དེའི་སྒང་ལ་མི་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་འཚོ་བ་སྐྱེལ་སྟངས་དང་། དེ་གའི་དེ་ཚང་མ་གི་དངོས་ཡོད་གནས་ཚུལ་སྐོར་ལ་འགྲོ་བསྡད་ཡོད་རེད་མ་གཏོགས་དེ་རྒྱུ་མཚན་མེད་རྩ་བ་ཉིད་ནས་མ་རེད་བ། ད་ཁྱེད་རང་དེ་ཚོ་ང་ཚོ་བོད་རིགས་ནང་ཁུལ་ལ་འདི་འདྲས་བྱས་ནས་རྩིས་རྒྱག་དེ་སྐད་ཆ་བཤད་ཡ་ཅིག་རྩ་བ་ཉིད་ནས་མ་རེད་ལ། ང་དེ་འདྲའི་སྐད་ཆ་བཤད་ལ་འདོད་པ་ཁོ་རང་མེད། རེད་རེད། ངས་ཚང་མ་ལ་རི་སི་པེག་ཊི་ཡོད། རེད་རེད། སོ་སོ་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་བླ་མ་དཀོན་མཆོག་གིས་བྱས་རེད། རེད་རེད། དེ་མ་གཏོགས་ཁོ་དེ་ཡག་ལུགས་སྐད་ཆ་བཤད་དུས་ཚོད་ཁོ་རང་མ་རེད། རེད་རེད། རྒྱུ་མཚན་ཡོད་མ་རེད། རྩ་བ་ཉིད་ནས་འདི་སྐད་ཆ་བཤད་ཡ་དེ་སུས་བཟོ་དགོས་རེད་ཡོད་རེད་ཟེར་དུས་ཙམ་མ་ངས་ཏང་གི་100་ནང་ལོགས་ལ་5་དེ་གི་བཟོ་དགོས་རེད། 5་དེ་གི་25་དེ་ལྷག་པ་ཡར་རྒྱག་ན་ཡར་མར་རྒྱག་ན་མར་དེ་བྱེད་དགོས་རེད། འོ་འདི་བྱས་ནས་འོ་ཁྲིད་མཁན་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ད་ལྟ་ལྷག་བསམ་རྣམ་དག་གི་ཐོག་ལ་ག་གི་ཙི་ཅིག་འགན་འཁུར་གི་ཡོད་རེད། ཁྱེད་རང་བོད་གནས་དུས་ཁྱེད་རང་ག་འདྲས་འགྲོ་བསམ་སོང་། བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་ག་འདྲས་འགྲོ་ཅིག་ཡོད་རེད་བསམ་ནས་སླེབས་ཡིན། ག་རེ་འགྲོ་ཅིག་གི་ཁྱེད་རང་གི་རེ་བ་འགྲོ་དང་ཁྱེད་རང་གི་འདྲས་དེ་ག་འདྲས་བྱས་ནས་ཡོང་ཡིན་པས། ཚུར་ཡོང་དུས་ད་ག་འདྲས་འགྲོ་ཅིག་ཡོད། ཨ་ནི་ད་ལྟ་ག་འདྲས་འགྲོ་ཅིག་མཐོང་གི་འདུག་ད་དེ་གཉིས་ལ་ད་ཁྱེད་རང་གི་མཐོང་ཚུལ་ད་ཁྱད་པར་འགྲོ་ཅིག་ཡོད་ར། ང་ག་འདྲས་འགྲོ་ཅིག་ མཐོང་གི་འདུག་ཁྱེད་རང་མཐོང་ཚུལ་ད། ངའི་བསམ་ཚུལ་དེ་ག་རེ་རེད་ཟེར་ན། དང་པོ་རྒྱ་གར་ནང་ལ་ཚུར་ལ་ཡོང་བ་དེ་ག་རེ་ཟེར་ན། བོད་ནང་ལོགས་ལ་ཡ་དཀའ་ངལ་ག་གི་ཙི་ཅིག་འཕྲད་ཡོད་མེད་དེ་གི་དེ་ཚང་མ་ངས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་ཆ་བཤད་ག་ལ་གང་འཚམ་ཅིག་ངས་འབྲེལ་ལམ་བྱེད་ཐུབ་རེད། ང་རང་བཤད་དགོས་ཡ་དེ་ཚང་མ་བཤད་ཡིན། བཤད་དགོས་ས་དེ་ལ་བཤད་ཡིན། སོ་སོའི་ངོས་ནས་གཅིག་ཀྱང་མ་ལུས་པ་བཤད་ཡིན་ལ། ད་ལྟ་དྲ་ཐོག་ལ་ཡོད་རེད། མང་པོ་ལ་གསར་འགོད་པ་ཡིན་ན་བརྒྱ་ཕྲག་ལ་སྐད་ཆ་བཤད་ཡིན་རེད་བ། རྡ་རམ་ས་ལ་ལོ་5་བསྡད་པའི་རིང་ལ་ཆབ་སྲིད་ལས་འགུལ་དང་འབྲེལ་བའི་ག་ལ་གང་འཚམ་ཅིག་འདི་བྱས་ཡིན། སོ་སོའི་ངོས་ནས་བྱེད་ཐུབ་ཡ་དེ། རེད་བ། ད་ག་རེ་རེད་ཟེར་དུས་ཙམ་པ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་རེ་བ་འདི་ད་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བོད་ནང་ལ་ཡོང་མཁན་དེ་ཚོ་གི་རྒྱབ་སྡོད་དགོས་རེད། རྒྱབ་པ་ནང་བཞིན་གི་ང་རང་འདྲ་བོ་ཅིག་ཡིན་ན་ད་ལྟ་དངོས་གནས་དྲང་གནས་བློ་བདེ་པོ་ཡོད། ག་རེ་བྱས་ནས་བློ་བདེ་པོ་ཡོད། ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཐམས་ཅད་མཁྱེན་པ་དངོས་གནས་དྲང་གནས་ད་ལྟ་ཡིན་ན་ཨ་ནི་ལོ་110་སུ་ཞུ་ཡ་ལ་དཔེ་ཐེ་ཚོམ་མེད་སོང་ཡ་དེ་གི་དཔེ་ཞེ་པོ་ཅིག་སོ་སོ་བློ་བདེ་པོ་ཆགས་བསྡད་ཡོད། ཕྱོགས་གཅིག་འདི་རེད། གཉིས་ནི་ང་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ལ་དངོས་གནས་དྲང་གནས་ཧང་སང་ཡ་གི་ངས་རྗེས་སུ་ཡི་རང་དང་དེ་བཞིན་ཞུ་གི་ཡོད། མ་གཏོགས་ཅིག་མང་ཚོགས་ནང་ལ་ཡ་གཅིག་རེད་གཉིས་མ་རེད། གཞོན་ནུ་ག་ཚད་བུད་མེད་ཀྱི་དེ་ནང་ལ་ཙི་ག་ས་ག་ལ་ཡང་ཅིག་ག་འདྲའི་འདྲ་བོ་བཏང་སོང་། མི་གཅིག་གཉིས་གཅིག་གི་སྐད་ཆ་བཤད་སྟངས་མ་འདྲ་བའི་རྒྱུ་མཚན་དུ་བྱས་ནས་ཨ་ནི་བུད་མེད་ཀྱི་ཁོ་རང་པའི་ཚོགས་པ་ཁོ་རང་པའི་ཧ་ལ་དང་མ་སོང་ན་ནག་པོ་བཟོ་འགྲོ་བྱེད་ཀྱི་འདུག་དེ་འདྲས་མ་རེད་བ་ཡ། བུད་མེད་ཀྱི་ལས་ཀ་བྱེད་སྟངས་མ་འདྲ་བ་ཡིན་ན་མ་འདྲ་བའི་མི་དེ་བཤད་རེད་བ། ཨ་ནི་བུད་མེད་ཀྱི་སྡིངས་ཆ་དེ་སྣང་ཁ་ཆེན་པོ་བྱེད་རོགས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་། དེ་ལ་འགོ་ཚུགས་བྱེད་དགོས་རེད་བ་ཡ། དེ་ལ་འདྲ་མི་འདྲ་མི་འདྲ་ཡ་ཡོང་དགོས་རེད་བ། སྐྱོན་རྒྱག་ཡ་ཡིན་ན་དངོས་ཡོད་གནས་ཚུལ་ག་འདྲ་ཡིན་མ་དེ་སྐྱོན་རྒྱག་དགོས་རེད་མ། ད་པ་བ་ཆོ་རུ་མི་གཅིག་གཉིས་གཅིག་ལ་མ་དགའ་རྒྱུ་མཚན་བྱས་ནས་དཔེ་བཀའ་ཤག་ནག་པོ་བཟོ་ཡ་འདྲ་བོ་དང་བོད་ཀྱི་བཙན་བྱོལ་སྒྲིག་འཛུགས་ནག་པོ་ཆགས་ཡ་གྱོང་སྲིད་ར་བ་རེད། དྲང་པོ་བཤད་ན་རེད་བ། དེ་དགོས་ཡ་དེ་སྲིད་དགོས་ཡ་རེད་ཤག་དེ་ང་ཚོ་ཧ་མ་གོ་ཡ་མེད་བ་ཡ། ད་ལྟ་འོས་བསྡུ་ལས་ལ་ཉེ་བ་ཡོད་རེད། དཀོན་མཆོག་གསུམ་ང་ཚོ་མི་རེ་ངོ་རེའི་ངོས་ནས་འགན་འཁྱེར་ནས་ག་རེ་ཟེར་ན་གཟབ་གཟབ་བྱས་མ་ཐུབ་ན་དེ་བར་ཕོ་སྒྲུབ་ད་སྒྲུབ་ཅིག་གཏོང་དགོས་རེད། དེ་གཏོང་ཐུབ་པ་ཡིན་ན་ག་རེ་རེད། ང་རང་ཚོ་ལས་ཀ་ཚགས་ཚུད་པོ་ཡོང་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་འཁྲུག་གི་རེད། ཐུགས་འཁྲུག་པ་ཡིན་ན་ནི་རྒྱ་མི་དགོས་ཡ་དེ་བཟོ་ ཁྱེད་རང་བསམ་ཚུལ། མ་རེད། ད་ཁོ་རྒྱ་མི་དགོས་ཡ་དེ་དེ་རེད་བ། ལས་ཀ་བྱེད་སྟངས་དེ་རེད། སྲིད་སྐྱོང་ག་འདྲའི་གྲོགས་ཅིག་དགོས་རེད་བསམ་གི་འདུག་ང་ཚོ་ལ། ང་འདྲ་དཀོན་མཆོག་དབང་ཡ་སྐད་ཆ་དྲང་པོ་དྲང་རྐྱང་ཡིན། ང་རང་ངོས་ཆོལ་ཁ་གསུམ་གྱི་ནང་ལ་ང་ལ་དངོས་གནས་དྲང་ཁྱད་པར་སྤུ་ཙམ་མེད། ཕྱོགས་ཞེན་ཡིན་ཟེར། མེད། ཆོལ་ཁ་ཁོ་རང་སྐད་ཆ་མེད་བ་ཅིག་ཆོལ་ཁ་ལ་ཡོད་མ་རེད་ཨ་ཁུ་གི་ད། མ་རེད། ཡིན་ནའང་དང་པོ་སྲིད་སྐྱོང་ལ་ག་འདྲས་ཅིག་དགོས་རེད། ཆབ་སྲིད་ཀྱི་འགན་འཁུར་མཁན་དེ་ལ་ངེས་པར་དུ་ཆོལ་ཁ་གི་ཐོག་ལ་འཐེན་འཁྱེར་དང་ཨ་ནི་ག་རེ་ཟེར་ན་ཆོས་བརྒྱུད་ཁག་གི་ནང་ལ་ཡ་དེ་འདྲའི་ཞེན་ཁོག་ཟེར་ཡ་དེ་རྩ་བ་ཉིད་ནས་མེད་མཁན་ཅིག་མི་ཚང་མ་ལ་གཅིག་གྱུར། ཚང་མ་ལྟ་སྟངས་གཅིག་གྱུར་གྱི་ཐོག་ལ་གཅིག་ག་རེ་ཟེར་ན་འགན་འཁུར་མཁན་ཅིག་དགོས་གོ། དངོས་གནས་སྲིད་སྐྱོང་ལབ་ན་ང་ཚོ་བོད་པ་ལ་ད་དེ་འདྲས་ཅིག་དགོས་རེད་བསམ་ཡ་ཅིག་ཡོད་རེད། ག་འདྲས་འགྲོ་བསམ་གི་འདུག་དེ། མ་འོངས་པ་ལ་དངོས་གནས་དྲང་གནས་སྲིད་སྐྱོང་ཡར་སླེབས་བསྡད་མཁན་དེ་མི་གཅིག་གིས་ཕར་ཚུར་སྐད་ཆ་བཤད་ནས་གཅིག་རེད་གཉིས་རེད་ཟེར་ཡ་དེ་ཕར་གཅིག་ཁ་ཤས་ཅིག་གི་ཁ་ལ་ཉན་པ་མ་ཡིན་པ་ཅིག་སོ་སོས་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ནས་མི་དེ་གི་གཏམ་བཤད་སྤེལ་བའི་བརྒྱུད་རིམ་དང་དེ་གི་རྒྱབ་ལྗོངས་དེ་ཚང་མ་སོ་སོས་སོ་སོ་གི་ཞིབ་འཇུག་བྱས་ནས་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། ཨོ་ཁེ། རེད་བ། སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ། རྒྱུ་དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ། ཨང་དང་པོ་ལྟ་ས་དེ་ག་རེད། ཁོ་དྲང་པོ་དྲང་བཞག་ཅིག་ཡོད་མེད་དེ་ལ་ལྟ་ཡ་ཨང་དང་པོ་དེ་རེད། ད་ང་ཚོ་གི་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་དྲང་པོ་བཤད་ན། ཁ་ཡོད་ལག་ཡོད་ཀྱི་ལས་འགུལ་དེ་སྤེལ་ཐུབ་ཀྱི་མི་འདུག་ལས་འགུལ་སྤེལ་དགོས་འདུག་ཟེར་ར། དེ་ང་རང་ངོས་ནས་དེ་ཅིག་གི་སེམས་པ་ནང་ལ་མ་བདེ་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་འདི། ལས་འགུལ་སྤེལ་མཁན་ཡོད་པ་ཡིན་དེ་ལ་གཞུང་གི་ངོས་ནས་ག་འུ་ཚོ་ཅིག་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་གཞུང་གིས་མར་དེ་བྱས་ནས་དོན་གཅོད་ཁག་ལ་རྩིས་སྤྲད་ནས་དོན་གཅོད་ཁག་ངོས་ནས་དཔེ་འགྲོ་སོང་བཏང་ལ་ཟེར་མ་དཔེ་ཁ་ཡོད་ལག་ཡོད་ཀྱི་དཔེ་ལས་འགུལ་སྤེལ་མི་འདུག་ལས་འགུལ་མ་སྤེལ་ན་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་ཁོ་རང་ཚོ་ལ་ ཁེ་ཕན་འདྲ་བོ་ཅིག་མེད་ན་དཀོན་མཆོག་སྤོ་སོང་པ་རོགས་པ་བྱེད་ཀྱི་མ་རེད་ད། རེད། དངུལ་དེ་ཚོ་གི་རོགས་པ་བྱེད་མདོག་ཁ་པོ་རེད། ག་རེ་ཟེར་ན་མི་འདི་དེ་འཛམ་གླིང་འགྲོ་སྟངས་ཀྱི་ཐོག་ལ་ཁོ་ཐོབ་ཐང་འདྲ་བོ་ཅིག་ལེན་བསྡད་ཡོད་རེད་བ། མ་གཏོང་། དོན་དག་རྡོག་རྡོག་བཤད་ན་སོ་སོའི་རྐང་པ་སྒང་ལ་སོ་སོ་ལངས་ནས་དཔེ་ཅིག་བྱེད་མ་བཞག་ན་མི་གཅིག་ལ་ཕར་ཅིག་རེ་བ་ཅིག་བརྒྱབ་ནས་ཅིག་ཡག་པོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་པ་ཡིན་ན་རེ་བ་དེ་ནམ་ཡང་སྟོང་པ་རེད། སྟོང་པ་སྟོང་རྐྱང་རེད། སོ་སོ་ངོས་ནས་བྱེད་དགོས་རེད། འོང་ཡ་སོ་སོའི་ངོས་ནས་ལས་འགུལ་མང་པོ་སྤེལ་ནས་ག་མ་བཤད་རང་བཤད་ཅིག་བྱེད་ཡ་མི་འདུག་ཨེ། དཔེ་ཆ་བཞག་འདྲ་བོ་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁེ་ན་ཌ། ཨ་རི། ཡེ་རོབ། རྒྱ་གར། མང་གཙོ་རྒྱལ་ཁབ་མང་པོ་ཅིག་ནང་རྒྱ་མིའི་གཞུང་ཚབ་གང་ཡོད་རེད་བ། དངོས་གནས་དྲང་གནས་མི་མཚན་རྟགས་འདི་རུ་ཅིག་བྱས་ནས་ལས་འགུལ་འདི་འདྲས་ཅིག་གི་ཐོག་ལ་ཨ་ནི་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚབ་བ་བཙན་བྱོལ་བོད་གཞུང་མཉམ་དུ་རྒྱ་ནག་ངོས་ནས་ཕར་ཞི་བའི་གྲོས་མོལ་མ་བྱས་བར་དུ་ང་རང་ཚོ་ངོས་ནས་རྩ་བ་ཉིད་ནས་བཞག་གི་མེད་ཟེར་ཡ་གི་མཚན་རྟགས་འདི་རུ་འདྲ་པོ་བྱས་པ་ཡིན་ན། དེ་ལ་རྒྱབ་སྐྱོར་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་ག་གི་ཚིག་ཅིག་འཚོལ་དགོས་འདུག་ཡིན་ཡ་དེ་གི་དཔེ་མཚམས་མ་ཆད་པ་དཔེ་ངོ་རྒོལ་བརྒྱབ་ནས་བསྡད་བསྡད་ཡ་གི་འཆར་གཞི་འདྲ་བོ་ག་རེ་བསྟན་ཐུབ་ཀྱི་རེད་བསམ་གི་འདུག་འདི། བྱེད་ཐུབ་ཡ་ཅིག་ལ་ང་རང་ཚོ་བྱེད་དགོས་རེད་བ་ཡ། བྱེད་མི་ཐུབ་ཡ་ཅིག་ད་ཅིག་བཤད་བསྡད་ན་དུས་ཚོད་འཕྲོ་བརླག་རེད་མི་འདུག་བྱེད་ཐུབ་ཡ་ག་རེ་འདུག་ད་དཔེ་ཆ་བཞག་ན་ང་ཡ་བོད་ཀྱི་རྒྱ་མི་གཞུང་ཚབ་ལས་ཀ་ག་ཟེར་ནས་ལས་ཀ་གཡུག་བཞག་གི་ཡིན་ཟེར་བ། ད་ནི་འགྲོ་ལ་ང་གཏོང་མ་ཟིན་ཅིག་ལྟ་བ་ལ་ཡོད་གཡུག་བཞག་གི་ཧང་སང་ཡི་མི་འདུག་ཡ། ང་ལས་འགུལ་སྤེལ་གི་ཡིན་ཟེར། ཡིན་ན་ངའི་བསྡད་ས་དང་ངའི་ཟ་ཡ་འཐུང་ཡ་འདི་ག་ཚོད་ཅིག་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་དང་ངས་བྱེད་གི་ཡིན་ཟེར་བ་ཡིན་ན། དེ་མེད་དེ་ཚང་མ། ཁོང་ལ་སུས་སྤྲད་དགོས་རེད། རེད་རེད། ཁྱོད་ལྟོ་ཟ་ཡ་དེ་སུས་སྤྲད་གི་རེད། མར་ཁྱོད་རང་རྒྱུ་ཆགས་འགྲོ་གི་འདུག་དཀོན་མཆོག་ཡིན་ད། ད། རྩ་བའི་སྐར་མ་5་འགྲོ་ཅིག་ན་ཚར་ཡ་ཅིག་ཡིན་ད། ད་ང་གཉིས་སྐད་ཆ་བཤད་ན་ད་བེད་ཁོ་མཚན་མཚན་ང་ལྷག་ན་ལྷག་སར་དོ། དཀའ་ངལ་མང་པོ་དོ་ད། ཡང་ང་གཉིས་རྗེས་ལ་ཡང་། ད་ཡིན་ནའི་རྗེས་ལ་ཡང་ང་གཉིས་དེ་བྱེད་ཀྱི་བྱེད་ཀྱི་བྱེད་འོ་ར། ཡིན་ནའི་ད་རིང་སྦྱིན་པ་གིས་ད་སྙིང་རྗེ་དུས་ཚོད་བཏང་ནས་ཅིག་ང་རང་གཉིས་ད་རྩ་བའི་ད་ང་གཉིས་ག་པེ་མར་བསྡད་ན་འགྲིག་གོ་རེད། ཡིན་ནའི་ད་ཁོ་རྩ་ནས་ཡང་ཁོ་ཅིག་ཆབ་སྲིད་བཙོན་པ་ཅིག་རེད། བོད་ནང་ནས་སླེབས་སྐྱོ་ཅིག་རེད། སོ་སོ་སྤུན་ཀྱག་རེད། ཨ་ནི་ཅིག་དཀའ་ངལ་དེ་ག་འདྲས་ཅིག་ཡོད་ན་ང་ཚོ་ཅིག་ཧ་གོ་ནས་ཨ་ནི་ང་ཚོ་ཁོ་གི་སེམས་ཀྱི་ཚོར་བ་དེ་ག་འདྲས་འགྲོ་བཞིན་ཡོད་ན་དེ་ང་ཚོ་མི་མང་ལ་ཅིག་ད་ག་ང་རང་གི་བསམ་ཚུལ་ག་ལ་ན་ང་ཚོ་རོགས་པ་འཆམ་པོ་དེ་འདྲས་དང་ཨེ་འདྲས་ལ་མ་གཞི་ཡང་སྐད་ཆ་གང་བྱུང་མང་བྱུང་དྲི་ཡ་ཡོད་མ་ར། ཨ་ནི་ཁོ་འགྲོ་ན་སོ་སོ་སྤུན་ཀྱག་ནང་བཞིན་བྱས་ནས་སྐད་ཆ་ག་རེ་དྲིས་ན་སོ་སོ་སེམས་པ་གཙང་མ་ཐོག་ནས་སྐད་ཆ་དྲི་ཡ་དོ། ཨ་ནི་དེ་འདྲས་རེད། ཨ་ནི་ད་རིང་ང་ཚོ་ལ་དུས་ཚོད་བཏང་ནས་ང་ཚོ་ཚང་མ་ལ་དངོས་གནས་བསླབ་བྱ་དཔེ་ཡག་པོ་རྒྱག་སོང་། ཨ་ནི་ཚང་མ་གིས་སེམས་པ་ནང་བཞག་རོགས་གྱིས། ཐུགས་རྗེ་གནང་། ཨོ་ཡ། སྙིང་པོ་ལ་ཐུགས་རྗེ་ཆེ། ཁྱེད་རང་ངོས་ནས་ང་ལ་དེ་འདྲའི་ཡི་གེ་ཅིག་སྐད་ཆ་བཤད་གོ་སྐབས་གནང་པ་དེ་བཀའ་དྲིན་ཆེ། ཨ་ནི་ངའི་ངོས་ནས་ཡང་སྐད་ཆ་བཤད་དེ་འདྲའི་ནོར་བ་དེ་འདྲ་ཡོད་ན་དགོངས་སེལ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། མ་རེད། ཨུ་ཚུགས་ཁྱོད་མ་རེད། ང་ང་ཚོ་ད་དེ། སྦྱིན་པ་གི་ཅོ་ཅོ་གི་ད། ཧང་གོ་མང་པོ་དཔེ་བཞག་ཞིག་ད། ཧང་གོ་དངོས་གནས་ཁོ་རང་ཀྱག་ཀྱག་སོ་དེ་ཧང་གོ་ཡག་པོ་འདུག་ད་མིན་ང་རང་གི་ཅིག་ག་ཡ་འགྲོ་ཊའིབ་འགྲོ་རེད། སའིཛ་བི་ང་འགྲོ་རེད། ནམ་རྒྱུན་ཨིན་དེ་སའིཛ་འགྲོ་རག་ཡ་ཁག་པོ་འདུག་ད་ད་རིང་དངོས་གནས་ཁོ་རང་ག་ཚོད་རེད། དེ་ཧང་གོ་དེ་ད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཆ་དྲུག་ནང་ནས་ Timberland། སྣང་བ་འགྲོ་འདུག་ཨེ་ནི་ངའི་སའིཛ་བི་རེད་ཤི་ཏག་ཏག་རེད། ཧང་གོ་སྣང་བ་འགྲོ་འདུག་ད། ཁ་རིང་མ་འགྲོ་ན་དེ་ཁི། དེ་ས་པ་ས་ཀྱང་། དེ་ཊའིཊ་རེད་ཤག་ལེ། དེ་ཊའིཊ་ཡིན་ན་འདི་ག་རེ་རེད། དེ་སྐོར། འདི་དགུན་ཁ་གོན་ཡ་ས་རེད། དབྱར་ཁ། དེ་ད་ད་ཧང་གོ། དབྱར་ཁ་ན་ཡོང་ས་མ་རེད། དེ་འདུག་དེ་འདུག་ཚང་མ་མི་འདྲ་གསར་བ་ལོག་སྟོར་རེད། དེ་རིང་ཡང་ང་དོ་དེ་ཞིག་དེ་རེད། ལོ་ཊ་རི་ལ་ག་ཅི་ཡིན་ཟེར་དོ། ད་འདི་ནང་འགྲོ་སོང་། འདི་ནང་འགྲོ་སོང་། འདི་ནང་འགྲོ་ན་འདི་གས། དེ་ངས་འཇུ་ཤོར་བྱས་ནས་ག་དོ། ཨ་ནི་གཞོན་པ་འདི་ག་རེད་དེ་འདི་གོན་ན་ཡག་ས་རེད་བསམ་འདུག་ངས། ད་ཁྱོད་སྤུན་ཀྱག་བུ་དེ་མིང་ག་རེད། ཀུན་དགའ། ཀུན་དགའ། ཀུན་དགའ་ཐེངས་ལ་ཡ་དངོས་གནས་སོང་། ཁྱེད་ཀྱིས་དེ་ཝི་ལོག་དེ་ལྟ་རྟོག་གོ་ཀུན་དགའ་དོ། ཀུན་དགའ་ཐེངས་ཡུ། ཧང་གོ་ཡག་པོ་ཞུ་ཉོས་ཤག་དངོས་གནས། ང་ལ། དེ་རེད་ཤག་ད་ཡང་། ལོ་ཊ་རི་འགྲོ་རེད་ཤག་དེ་ཧང་གོ་དེ་ཡང་ཊའིཊ་འགྲོ། ཨུ་སུ་གོན། ཨུ་སུ་མི་གོན་ན་འདི་ནི་ཤ་ལ་མ་འགྲོ་གི་མ་རེད། དེ་ད་ཊའིཊ་འགྲོ་རེད་ཤག་ཊའིཊ་མ་རེད་ཁྱེད་རང་། མ་ཟད་ང་དེ་ཚང་མ་དཔེ་མི་འདུག་དེ་ཡིན་མདོག་ཁ་པོ་དཔེ་ད་ད། དཔེ་སྙིང་རྗེ་མོ་དེ། དེ་ཡང་ཨོ་ཁེ་རེད་ཞུ། དེ་ཡག་པོ་འདུག་ད་དུ་དེ་ཡག་མ་འགྲོ་ཡག་འདུག་དེ་དངོས་གནས་ང་ཚོ་ཚ་ར་མང་པོ་ཡོད་པ། ཁ་སང་ང་ཅི་ཉོ་རུང་སྒོར་མོ་870་རེད། ཧམ་པ་གཅིག་ལ། གཅིག་ལ། ད་དེ་འདྲ་རེད། ང་ད་སྤྲད་ས་མ་རེད་ཧམ་པ་གཅིག་ལ། ད་དེ་ཧང་གོ་དཔེ་ཡག་པོ་མཛད། དེ་ཡང་ང་ལ་རག་ས་འོ་ཆེ། ད་ཧང་གོ་གསུམ་ཡོད་ད་ཨི་ནབ་རེད་སྦྱིན་པ། གིཕ་རེད། སྦྱིན་པ་ད་ལས་ཀ་བྱེད་ར། ད་ནི་ཁོ་རང་པེ་ཤ་ཞུ་ད་མི་འདུག་ད་ང་ཚོ་རོགས་པ་ལ་ཡ་དེ་དེ་རེད་ད། ད་ལྟ་ང་ཡིན་ན་ལས་ཀ་དམིགས་བསལ་བྱེད་དགོས་མ་རེད། ད་སྦྱིན་པ་ག་ལ་འོ་རེད། དེ་པེ་ཤ་དེ་ང་ཉར་ས་འགྲོ་སོང་བཏང་ན་རྔན་པ་ཡིན་ལ་ཁོ་རང་གི་དེ་རེད། རྔན་པ་ཆེན་པོ་ཞིག་སྤྲད་སོང་། རྔན་པ་ཆེན་པོ་རེད། ད་ལྟ་ང་ཚོ་དུས་ཚོད་དུས་ཚོད་སྐད་ཆ་རེད་བ། You will never understand what I went through. You never